རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། ད་ཞོགས་པ་བདེ་ལེགས་ལབ་དགོས་རེད། ཉིན་གུང་བདེ་ལེགས་ལབ་དགོས་རེད། ཚང་མར་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འཇིགས་མེད་དྲ་ལམ་དབྱིན་ཡིག་གི་2026་གི་སློབ་ཁྲིད། སློབ་ཁྲིད་དང་པོ་དབྱིན་ཇི་གི་རྨང་གཞིའི་བརྡ་སྤྲོད་ཀྱི་སློབ་ཁྲིད། སློབ་ཚན་ད་སློབ་ཚན་གསུམ་པ་དེ་ཆགས་ཀྱི་ཡོད་རེད། ད་དེ་སྔ་ང་ཚོས་ཀྱི is am are སྐོར་སྦྱངས་ཚར་བ་བྱས། དེ་དང་ཅ་ལག་སུ་གཏོགས་པའི་གི་there is དང་there are གྱི་སྐོར་སྦྱངས་ཚར་བ། ད་དེ་རིང་ང་ཚོ་འདི་ནས་ད་དངོས་སུ་དབྱིན་ཇི་གི་བརྡ་སྤྲོད་ཀྱི་ནང་ལ་བརྗོད་པ། དུས་གསུམ་གྱི་བརྗོད་པ་12་ཀྱི་ནང་གི་བརྗོད་པ་དང་པོ་present simple ཟེར་གྱི་བརྗོད་པ་དང་པོ་དེ་ད་དངོས་སུ་ང་ཚོ་སྦྱང་ཡ་གི་འགོ་བརྩམས་ཡ་དེ་རེད། ད་འདི་ནི་ང་ཚོས་དེ་འདྲ་ཅིག་གཟིགས་དར་བ་གཟིགས་ཀྱི་འདུག་ཨ། ད་present simple ཟེར་ད་བརྗོད་པ་12་ཡོད་རེད་བ། བརྗོད་པ་12་ནང་གི་ང་ཚོ་ད་ལྟ་དེ་དང་པོ་དེ། བརྗོད་པ་དང་པོ་དེ་རེད་བ། Present simple ཟེར། Present simple དེ་ལ་ཡང་ད་དགག་ཚིག་གི་སྐོར། དགག་ཚིག་གི་བརྗོད་པ་དང་། ཨ་ནི་སྒྲུབ་ཚིག་གི་བརྗོད་པ་དང་། དྲི་ཚིག་གི་བརྗོད་པ་དང་། དེ་འདྲའི་ནང་ནས་མང་པོ་ཡོད་པའི་ནང་ནས་དེ་རིང་ང་ཚོས་སྦྱང་ཡ་དེ་present simple གི་positive དེ་སྒྲུབ་ཚིག་གི་སྐོར་དེ་སྦྱང་ཡ་རེད། ད་present simple ཟེར་ན་ག་རེ་ལབ་ཀྱི་ཡོད་རེད་ལབ་དུས། བོད་སྐད་ནང་ལ་ཁ་ཐུག་ཅིག་བསྒྱུར་བ་ཡིན་ན་མང་པོ་ཅིག་གིས་ད་ནམ་རྒྱུན་ང་རང་ཡོངས་གྲགས་སུ་བསྒྱུར་བསྡད་དེ་ད་ལྟ་བ་རྐྱང་པ་ཟེར་ཡ་བསྒྱུར་ཡ་དེ་དེ་རེད། ད་ལྟ་བ་རྐྱང་པ་ཟེར་གྱི་དེ་བསྒྱུར་ཡ་ཞིག་འདུག་ད་ད་ལྟ་བ་རྐྱང་པ་ཟེར་ན་ག་རེ་ཟེར་དགོས་རེད་ལབ་དུས། ད་འདི་ནང་ལ་ད་ལྟ་དུས་གསུམ་གྱི་བརྗོད་པ་12་ལབ་དུས་ཆ་ཚང་དེ་ང་ཚོ་འདི་ནང་ལ་ད་ལྟ་འདི་རེད་དོ། བྱ་ཚིག་གི་བརྗོད་པ་རྐྱང་རྐྱང་བྱས་རེད་བ། བྱ་ཚིག་མིན་པའི་གི་བརྗོད་པ་སྐད་ཆ་བཤད་མ་ཡིན་པ་བྱས། བྱ་ཚིག་གི་བརྗོད་པ་རྐྱང་རྐྱང་སྐད་ཆ་བཤད་དུས། ད་དེ་ལ་ནི་དུས་ཀྱི་རྣམ་གཞག་དང་ལས་ཀ་བྱ་བ་དེ་ག་དུས་འགྲུབ་མིན་གྱི་སྐད་ཆ་དེ་བཤད་དགོས་ཀྱི་རེད་བ། ད་འདི་ནང་ནས་present simple ཟེར་དུས། བྱེད་པ་པོ་བྱས། དེ་ལ་ཁ་ཐུག་གི་བྱ་ཚིག་འགྲོ་ནས་དེ་མ་གཏོགས་ཀྱི་དེ་ལ་ནི་ཕྲད་འགྲོ་རྩ་ནས་མེད་པ་བྱས་རེད་བ། ཁ་སང་ང་ཚོ་གི་མཐུད་ཚིག་དང་འབྲེལ་ཚིག་དང་མང་པོ་བྱས་པ་དེ་འདྲ་རིགས་རྩ་རང་ནས་མེད་པ་བྱས། བྱེད་པ་པོ་དང་བྱ་བ་དེ་ནི་ད་བྱ་བའི་ཡུལ་དེ་འདྲའི་རྐྱང་པའི་གི་རིགས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྐྱང་པ་ཟེར་ཡ་དེ་དེ་རེད། ད་present ཟེར་དེ་ད་ལྟ་བ་ཟེར་དགོས་ར་དེ་རེད། ད་འདི་ང་རང་ཚོ་ཨ་ནི་ནམ་རྒྱུན་ཡོངས་གྲགས་ལ་ང་ཚོ་སྐད་ཆ་བཤད་པའི་གི་སྐབས་དེ་ལ་ཨ་ནི་ག་དུས་བེད་སྤྱོད་གཏང་དགོས་རེད། བརྗོད་པ་དེ་ག་དུས་བེད་སྤྱོད་གཏང་དགོས་རེད་ཟེར་བ་ཡིན་ན། ད་འདི་ནང་ལ་དེ་use the present simple for things that happen regularly or things that are generally true. ད་འདིའི་བརྗོད་པ་དེ་ག་བ་ལ་བེད་སྤྱོད་གཏང་གི་རེད་ཟེར་ན། ནམ་རྒྱུན་དུས་རྒྱུན་དུ་ཁྱེད་རང་གིས་བྱེད་ཡས་ཀྱི་བྱ་བ་དེ་ཚོ། ང་ཆུ་བཏུང་གི་ཡོད། ངས་ཀུ་ཤུ་ཟ་གི་ཡོད། ངས་སློབ་སྦྱོང་བྱེད་ཀྱི་ཡོད། ངས་སྒོམ་རྒྱག་གི་ཡོད་ཟེར་ན། ནམ་རྒྱུན་བྱེད་བསྡད་ཡས་ཀྱི་བྱ་བ། ནམ་རྒྱུན་ཁྱོད་རང་ག་རེ་བྱེད་ཀྱི་ཡོད་མེད་འདི་གཞན་པ་ཅིག་ལ་ངོ་སྤྲོད་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་དུས་དེ་present simple གི་བརྗོད་པ་དེ་བེད་སྤྱོད་བཏང་ནས་ཁྱོད་རང་བེད་སྤྱོད་བཏང་དེ། གཞན་པ་ལ་ངོ་སྤྲོད་བྱེད་དགོས་རེད་ལ་རེད། གཅིག་འདི་རེད་ར། དུས་རྒྱུན་ག་རེ་regular, that happen regularly རེད་བ། ནམ་རྒྱུན་དུས་རྒྱུན་དུ་མི་ཚེ་གི་ཁྲོད་ལ་ང་ཚོ་གི་འཚོ་བའི་གི་ཁྲོད་ལ་ཡང་བསྐྱར་ཡང་བསྐྱར་བྱུང་བསྡད་པའི་གི་བྱ་བ་དེ་ཚོ་སྐོར་ལ་བཤད་ཡ་ཅིག་དེ་རེད། ཨ་ནི་གཅིག་ག་རེ་things that are generally true ཡང་ག་རེ་ཟེར་ན། ནམ་རྒྱུན་ཡོངས་གྲགས་སུ་ཡོངས་སུ་གྲགས་བསྡད་པའི་གི་རིགས་དེ་ཚོ། དེ་འདྲ་ཅིག་གི་ལ་བེད་སྤྱོད་བཏང་ཡ་རེད་ལ་རེད། ད་འདི་ལ་བེད་སྤྱོད་བཏང་དུས་ང་ཚོ་འགོ་ཚུགས་དགོས་ཡ་ཁ་ཤས་ཅིག་ཡོད་རེད། གལ་ཆེན་པོ་རེད་བ། འདི་ང་ཚོ་འགོ་ཚུགས་པ་ཡིན་ན་དེ་ནི་དཔེ་ལས་སླ་པོ་རེད། ད་དེ་ལ་འདི་འདུག་བ་དེ། ད་ལྟ་རྩོམ་པ་པོ་གིས་ཁ་ཐུག་ཁོ་རང་བྱ་ཚིག་བྱེ་བྲག་པ་དེ་བཞག་འདུག་ངས་འདི་ནི་ཕར་ཟུར་ནས་མཆན་འགྲོ་གི་རྣམ་པ་ཅིག་བཟོས་ནས་བྱ་ཚིག་སྤྱི་ཡི་བྱ་ཚིག་ཅིག་སྤྱི་ཡི་བྱ་ཚིག་ད་ང་ཚོ་do ཟེར་ན་བྱེད་པ་རེད། བོད་སྐད་ཀྱི་ནང་ལ་བསྒྱུར་བ་ཡིན་ན་བྱེད་པ། ད་བྱེད་ལ་མང་པོ་ཡོད་རེད་བ། ཟ་ཡ། བཏུང་ཡ། འབྲི་ཡ། ཀློག་ཡ། ཉལ་ཡ། དེ་ཚང་མ་བྱེད་ཡ་གི་བྱེ་བྲག་རེད་བ། ལས་ཀ་བྱེ་བྲག་པ་ཅིག་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ག་རེ་བྱེད་པ། ལས་ཀ་བྱེད་པ། do ཟེར་གྱི་རེད། དེ་ལ་རེད་བ། ཨ་ནི་do དང་does གཉིས་ཆ་རེད། དེ་do ཟེར་ན་ཡང་བྱེད་པ་རེད། does ཟེར་ན་ཡང་བྱེད་པ་རེད། འདི་གཉིས་དེ་ཐོབ་ཐང་ཁག་ཁག་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། ད་ང་ཚོ་འདི་ནས་བསམ་བློ་ཞིག་བཏང་བ་ཡིན་ན། ད་do དེ་ག་ཚོད་བེད་ག་ཚོད་བེད་ག་དུས་བེད་སྤྱོད་བཏང་དགོས་ཀྱི་རེད། does དེ་ག་དུས་བེད་སྤྱོད་བཏང་དགོས་ཀྱི་རེད་ལབ་པ་ཡིན་ན། ད་འདི་ནང་ལ་འདུག་ཨ། ཉུང་ཚིག་གི་རིགས། ཉུང་ཚིག་ད་ལྟ་I དང་you གཉིས་ཕར། ད་ཁ་སང་འདི་is ཐོབ་ས་བྱོས་བ། is ཐོབ་ས་རིགས་ཚང་མ་ལ་ད་ལྟ་འདི་s དེ་སྦྱར་དགོས་ཀྱི་རེད་བ། s དེ་སྦྱར་ནས་འགྲོ་དགོས་རེད། is མ་ཡིན་པ་བྱས་am དང་are གཉིས་ཡོད་བ། am དང་are གཉིས་ཐོབ་ས་གི་བྱེད་པ་པོ་ཡོད་བ། འོ་འདི་ཚང་མ་ལ་ཨ་ནི་ཁོ་རང་བྱ་ཚིག་གི་དག་ཆ་ཁོ་རང་དངོས་གནས་ག་རེ་ཡིན་པ་ད་ག་རང་མ་གཏོགས་དེ་ལ་es དང་s དང་དེ་འདྲ་རིགས་རྩ་བ་རང་ནས་བྲི་དགོས་ཀྱི་མ་རེད། འོ་འདི་རྩ་ནས་བྲི་མ་དགོས་པ་བྱས་ཁ་ཐུག་འགྲོ་ཡ་དེ་རེད་བ། ད་དེ་ལ་དཔེར་ན་I do འགྲོ་ཞིག་ལབ་པ་ཡིན་ན་ཁ་ཐུག་ཁ་ཐུག་རེད་བ། ཁ་ཐུག་ཅིག་ད་འདི་ནི་དེ་འདྲ་ཞིག་འདུག་དེ་I work། དེ་ག་ནང་བཞིན་གྱི་I do ཟེར་བ་ཡིན་ན་ངས་བྱེད་ཀྱི་ཡོད་ལབ་རེད་ད། ད་ངས་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་རེད་བ། ད་ག་རེ་བྱེད་ཀྱི་ཡོད་ཁྱོད་རང་ལབ་པ་ཡིན་ན། ལས་ཀ་བྱེ་བྲག་པ་དེ་ཕར་ལབ་པ་ཡིན་ན་དེ་ནི་do དེ་འབྲི་མ་དགོས་པ་བྱས། ཁ་ཐུག་ཁོ་རང་ལས་ཀ་བྱེ་བྲག་པ་དེ་འབྲི་ཡ་རེད། དེ་ལ་I work འདུག་བ། I work ངས་ལས་ཀ་བྱེད་ཀྱི་ཡོད། དེ་ཡང་ད་དུང་སྤྱི་ཡོངས་ཆགས་ཀྱི་འདུག་བ། I study. I study. ངས་སློབ་སྦྱོང་བྱེད་ཀྱི་ཡོད། ད་འདི་རེད། ད་སློབ་སྦྱོང་བྱེད་ཀྱི་ཡོད་ལབ་ཀྱི་དོན་དག་དེ། ད་ལྟ་ཁྱེད་རང་སློབ་སྦྱོང་བྱེད་ཀྱི་ཡོད་ལབ་ན་བརྗོད་པ་དེ་འདིས་སྟོན་པའི་གི་དོན་དག་ཙམ་མ་རེད། ད་ལྟ་ཁྱེད་རང་ག་རེ་བྱེད་ཀྱི་ཡོད་པ་ཡིན་ན། ཁ་ལག་ཟ་གི་ཡོད་པ་ཡིན་ན། ག་རེ་བྱེད་ཀྱི་ཡོད་ན། མི་གཅིག་ཁྱེད་ག་རེ་བྱེད་ཀྱི་ཡོད་ལབ་དུས། ང་སློབ་སྦྱོང་བྱེད་ཀྱི་ཡོད། སློབ་སྦྱོང་བྱེད་ཀྱི་ཡོད་ལབ་རེད་བ། ནམ་རྒྱུན་ཁྱེད་རང་སློབ་སྦྱོང་སློབ་ཕྲུག་ཡིན་པའི་སློབ་གཉེར་བ་ཅིག་ཡིན་པའི་ཆ་ནས་ང་སློབ་སྦྱོང་བྱེད་ཀྱི་ཡོད་ལབ་དེ་རེད། I study. ཁ་ཐུག་ཁ་ཐུག་འདུག I study. དེ་ནས་I drink. ངས་འཐུང་གི་ཡོད། ད་འདི་རྗེས་མ་ང་ཚོ་འདི་བྱ་བའི་གི་ཡུལ་རིགས་བརྗོད་ར། བྱ་བའི་ཡུལ་ག་རེ་འཐུང་གི་ཡོད། ག་རེ་ཟ་གི་ཡོད། ག་རེ་སྦྱང་གི་ཡོད། འདི་ཚང་མ་དེ་འདི་གི་རྗེས་དེ་ལ་བྱ་རེད་བ། དང་པོ་འདི་གམ་དེ་མགོ་ཚོས་པ་བྱས། I study. ངས་སློབ་སྦྱོང་བྱེད་ཀྱི་ཡོད། I drink. ངས་འཐུང་གི་ཡོད། I eat. ངས་ཟ་གི་ཡོད། ད་ལྟ་ཟ་དགོས། ད་ལྟ་ཟ་བཞིན་པའི་གི་རྣམ་པ་མ་ཡིན་པ་བྱས། ད་ལྟ་འཐུང་བཞིན་པའི་གི་རྣམ་པ་མ་ཡིན་པ་བྱས། དུས་རྒྱུན་ཁྱོད་རང་ག་རེ་བྱེད་ཀྱི་ཡོད་ཟེར་བ། དུས་རྒྱུན་ཟ་གི་རེད་བ། ང་ཚོ་ཁ་ལག་ཟ་གི་རེད་བ། དུས་རྒྱུན་སློབ་སྦྱོང་བྱེད་ཀྱི་རེད་བ། འོ་དེ་བྱས་ན་I study, I work, I sleep, I wake up, I go ར། ད་ནམ་རྒྱུན་བྱ་བ་ག་རེ་བྱེད་ཀྱི་ཡོད་ན་འདི་ཆ་ཚང་དེ་ལབ་ཡ་རེད་བ། ད་ང་ཚོ་འདི་ལ་ག་རེ་འདུག་ཟེར་བ་ན། བྱེད་པ་པོ། ད་གིན་ལབ་སོང་བ། ཁ་སང་ང་ཚོ་is ག་རེ་am དང་are ཐོབ་ས་གི་བྱེད་པ་པོ་རིགས་བརྗོད་བ། You ལ་am ཐོབ་ཀྱི་བ། ཨ་ནི་you ཟེར་དགོངས་དག I ལ་am ཐོབ་ཀྱི་བ། You ལ་are། དེ་ནི་we, they, are ཚང་མ་ལ་are རེད་བ། དེ་ནི་དེ་ག་ནང་བཞིན་གྱི་འདིའི་རྗེས་ལ་མང་ཚིག་གི་བྱེད་པ་པོ་ག་འདྲ་ཞིག་ཡོད་པ་ཡིན་ན་ཆ་ཚང་དེ་ལ་ཨ་ནི་ག་རེ་s རྒྱག་མ་དགོས་པ་བྱས། ཁོ་རང་རྩ་བའི་གི་དག་ཆ་ག་རེ་ཡིན་པ་ན་དེ་ག་རང་བྲིས་ཡ་རེད། I work, I drink, I sleep, I write, I read. འོ་དེ་འདྲ་བྱས་ནས་ཁ་ཐུག་ཁ་ཐུག་འགྲོ་ཡ་རེད་བ། ད་མགོ་རྙོག་པོ་དེ་རྙོག་དྲ་དེ་ག་བ་རེད་ཟེར་བ་ན་འདིའི་འོག་ག་དེ་རེད། འདིའི་འོག་ག་དེ་འདུག་བ། དང་ཁ་སང་ང་ཚོ་is ཐོབ་ས། is ཐོབ་ས་རིགས་བརྗོད་བ། ཉུང་ཚིག་གི་he དང་she དང་it དང་། དེ་ནས་this དང་that། དེ་ག་ནང་བཞིན་གྱི་ཨ་ནི་ཉུང་ཚིག་གི་བྱེད་པ་པོ་བཀྲ་ཤིས། དོན་གྲུབ། ཚེ་རིང་། ལྷ་མོ། མིང་ག་རེ་བཏོན་པ་ཡིན་ན་དེ་ཉུང་ཚིག་གི་རིགས་ཚང་མ་དེ་ང་ཚོ་ག་རེ་is ཐོབ་དགོས་བ། is ཐོབ་ས་ཚང་མ་དེ་ལ་ཨ་ནི་ད་དཔེར་ན་འདི་ནས་དཔེ་མཚོན་གྱིས་ཞུས་པ་ཡིན་ན། I drink, I drink. ངས་འཐུང་གི་ཡོད་ལབ་རེད། ད་མོས་འཐུང་གི་རེད། མོས་ནམ་རྒྱུན་འཐུང་གི་རེད་ལབ་པ་ཡིན་ན། She, she ཞེས་རེད་བ། དེ་ལ་drink བརྒྱབ་པ་དེ་ག་རང་གིས་ཆོག་གི་རེད་ཟེར་ན་རྩ་རང་ནས་ཆོག་གི་ཡོད་མ་རེད། འདི་ལ་ཡིན་གཅིག་མིན་གཅིག་s ཞེས་རྒྱག་དགོས་རེད། ད་ད་གིན་ང་ཚོ་རྩ་བའི་གི་འདི་ནང་ལ་ག་རེ་ཡོད་རེད། do ཟེར་ནས་སྤྱི་ཡོངས་ཀྱི་བྱེད་པ་བྱས། འདི་སྤྱི་ཡོངས་ཀྱི་བྱེད་པ་དེ། འདི་ཚོ་ག་ནས་ང་བྱེད་པ་པོ་ང་དང་ཁྱེད། ང་ཚོ། ཁོང་ཚོ། ཨ་ནི་དེ་ཚོ་འདི་ཚོ་ཨ་ནི་མང་ཚིག་གི་རིགས་ཀྱི་བྱེད་པ་པོ་བེད་སྤྱོད་བཏང་དུས་I འདི་ཚང་མ་བྱེད་པ་འདི་ཚོ་དང་མཉམ་དུ་I do བྱས་པ་ཡིན་ན་ངས་བྱེད་ཀྱི་ཡོད་ལབ་དེ་ཆགས་ཀྱི་རེད་ཟེར་ལབ་སོང་ཨ། ད་བྱེད་པ་པོ་བྱེད་པོ་ལོག་ནས་ཁོ་མོ་འདི་བཀྲ་ཤིས་དོན་གྲུབ་ཚེ་རིང་ཉུང་ཚིག་རིགས་ཀྱི་ཉུང་ཚིག་གི་ད་བྱེད་པ་པོ་ག་འདྲ་ཞིག་ལེན་པ་ཡིན་ན། དེ་དག་ཐམས་ཅད་ཀྱིས་བྱེད་ཀྱི་ཁོ་ཚོས་བྱེད་ཀྱི་རེད་ལབ་པ་ན་མོས་བྱེད་ཀྱི་རེད། ཁོས་བྱེད་ཀྱི་རེད། འདིས་བྱེད་ཀྱི་རེད། བཀྲ་ཤིས་ཀྱིས་བྱེད་ཀྱི་རེད་ལབ་པ་ཡིན་ན་does ལབ་ཀྱི་ཁོ་ཚོ་མཉམ་དུ་དོན་དག་འདི་རེད། འདི་ཚིག་འདི་བེད་སྤྱོད་ཁོ་རང་མེད་རེད། འདི་ཚིག་འདི་འབྲེལ་བ་ཁོ་རང་མེད་རེད། རེད་བ། He does ལབ་དགོས་རེད། do གི་མཐའ་ལ་es ཞིག་ཐེབས་པ་ཞིག་བརྒྱབ་ནས་འགྲོ་ཡི་འདུག་བ། འོ་དེ་འདི་རེད། ད་བྱ་ཚིག་བྱེ་བྲག་གི་ནང་ལ་མར་སླེབས་དུས་ཁ་ཤས་ཀྱི་ནང་ལ་མཐའ་ལ་es སྦྱར་ཡ་ཡོད་རེད། ཁ་ཤས་ལ་s གཅིག་པོ་སྦྱར་ཡ་ཡོད་རེད། ད་འདི་གི་དག་ཆ་མཚམས་མཚམས་འགྱུར་བ་ཐེབས་ཡ་ཡོད་རེད། འདི་གི་ཁྲིམས་དེ་ང་ཚོ་འདི་ནས་མར་ཅིག་སླེབས་ཡོང་གི་རེད། འོ་འདི་ཁྱེད་ཚོ་ད་ལྟ་ཡང་སེམས་ཁུར་མ་གནང་རོགས་བྱེད་དོ། ཡ་འོ་ད་རྙོག་དྲ་ཚ་ས་རེད་དྲན་ནས། རྙོག་དྲ་ཚ་ས་རེད་དྲན་ནས་བརྙན་ཐུང་དེ་མར་མཚམས་བཞག་ནས་ཉལ་ན་ཡག་ས་རེད་བསམ་བསམ་བློ་ཞིག་བྱུང་ཡ་ཡོད་རེད། ད་མཚམས་མཚམས། ད་འདི་སེམས་ཁུར་མ་གནང་ཨ། འདི་ནས་མར་ཁྲིམས་དེ་ཚོ་སླེབས་ཡོང་གི་རེད་བ། ང་ཚོ་ཨ་ནི་ཁྲིམས་བདེ་བའི་ཁྲིམས་སྟབས་བདེ་མོ་དེ་འདྲ་སླེབས་ཡོང་གི་རེད། ཁྲིམས་ད་ཡང་ཏོག་ཙམ་མགོ་རྙོག་པོ་དེ་འདྲ་སླེབས་ཡོང་གི་རེད། གང་ལྟར་ཅིག་སྡོམ་སྡོམ་ཅིག་སླེབས་ཡོང་གི་རེད། རེད་བ། འདི་གི་སེམས་ཁྲལ་མ་གནང་བ་བྱས། ད་examples ད་ང་ཚོ་ཐོག་ལ་སྦྱངས་ཚར་བ་ཐོབ་ཐང་དེ་ག་འདྲ་ཞིག་present simple ལབ་ཡ་དེ་ག་འདྲ་ཞིག་རེད་འདུག་ཨ་ནི་བརྗོད་པ་བཟོ་དུས་ག་འདྲ་ཞིག་བཟོ་དགོས་འདུག་ང་ཚོ་སྦྱངས་ཚར་བ། ད་འདི་ནི་ང་ཚོ་examples དཔེ་མཚོན་ཅིག་གི་ཐོག་ནས་ང་ཚོ་སྦྱང་ཡ་ཅིག་ཡིན་ད་རེད་བ། I work in a bank. I work ངས་ལས་ཀ་བྱེད་ཀྱི་ཡོད། དེ་བྱས་པ་གཅིག་པོ་མ་ཡིན་པ་བྱས། I do དང་མ་འདྲ་བ་བྱས། I work ལབ་དུས་ངས་ལས་ཀ་བྱས་པ་བྱས། I work ངས་ལས་ཀ་བྱེད་ཀྱི་ཡོད། In a bank དངུལ་ཁང་ཞིག་གི་ནང་ལ། ད་ག་རེ་ཆགས་སོང་། དངུལ་ཁང་ཞིག་གི་ནང་ལ་ངས་ལས་ཀ་བྱེད་ཀྱི་ཡོད། ད་འདི་work ལབ་ཡ་དེ་དང་དེ་ཚོ་ཚང་མ་ཁ་སང་གི་is am are བརྗོད་ར་དེ་དང་རིགས་ལམ་གཅིག་པ་གཅིག་རྐྱང་བསམ་བློ་བཏང་བ་ཡིན་ན་ཏག་ཏག་ཡོད་རེད་དེ། བྱ་བའི་ཡུལ་བྱས་བྱེད་པ་པོ་བྱས། འདི་དཀྱིལ་མ་ལ་འདུག་ཨ། ང་ཚོའི་ངོས་ནས་ག་རེ། ང་དངུལ་ཁང་ལ་ལས་ཀ་བྱེད་ཀྱི་ཡོད་ཟེར་ནས་ལྡོག་ཕྱོགས་འགྲོ་གི་འདུག་ཨ། ང་ལས་ཀ་བྱེད་ཀྱི་ཡོད་དངུལ་ཁང་ལ་ལབ་ཀྱི་མ་རེད་བ། ང་དངུལ་ཁང་ལ་ལས་ཀ་བྱེད་ཀྱི་ཡོད་ལབ་ཀྱི་རེད་བ། ཨིན་ཇི་ནང་ལ་ཡིན་ན། ང་ལས་ཀ་བྱེད་ཀྱི་ཡོད་དངུལ་ཁང་ནང་ལ། འོ་དེ་འདྲ་ཅིག་འགྲོ་ཡ་རེད། ཁ་སང་is am are དང་ང་ཚོ་བོད་སྐད་ནང་ལ་དཔེར་ན་ང་མི་ཡིན་ཟེར་དེ་དང་། ཨིན་ཇི་གི་ང་མི་ཡིན་ལབ་དང་བོད་སྐད་ཀྱི་ང་མི་ཡིན་ལབ་ཀྱི་ནང་ལ། བརྗོད་པ་གི་ནང་ལ་ཁྱད་པར་ཤོར་གྱི་འདུག་བ། དེ་ག་ནང་བཞིན་གྱི་འདིའི་ནང་ལ་ཡང་དེ་ག་རང་གི་ཁྱད་པར་དེ་ཤོར་བསྡད་ཡོད་རེད་བ། ད་I work ངས་ལས་ཀ་བྱེད་ཀྱི་ཡོད། ག་བ་ལ། In ཟེར་ན་ནང་ལ། In a bank། Bank ཟེར་དུས་དངུལ་ཁང་། དངུལ་ཁང་ཞིག་གི་ནང་ལ་ང་ལས་ཀ་བྱེད་ཀྱི་ཡོད། ད་དེ་རིང་གཟའ་ཉི་མ་ཡིན་པ་ཡིན་ན་ཡང་ཁྱེད་རང་ལ་མི་གཅིག་གིས་དྲི་བ་དྲི་དུས་ཁྱེད་རང་ག་རེ་བྱེད་ཀྱི་ཡོད། ཁྱེད་རང་འཚོ་བའི་གི་ཆེད་དུ་ག་རེ་བྱེད་ཀྱི་ཡོད་ཟེར་ན། I work in a bank། ང་དངུལ་ཁང་ཞིག་གི་ནང་ལ་ལས་ཀ་བྱེད་ཀྱི་ཡོད། དེ་རིང་གཟའ་ཉི་མ་རེད། དེ་རིང་ཁྱེད་རང་ལས་ཀ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ག་རེ་ལབ་སོང་། ད་གིན་ང་ཚོ་ད་ལྟ་བའི་རྐྱང་པའི་གི་བརྗོད་པ་དེ་བེད་སྤྱོད་ག་བ་ལ་བཏང་དགོས་རེད་ལབ་དུས། ནམ་རྒྱུན་ཡོངས་གྲགས་སུ་ཁོ་རང་འགྲོ་ས་གི་རིགས་ལ་བེད་སྤྱོད་བཏང་དགོས་རེད་ལབ་སོང་ཨ། དེ་བྱས་ནས་དེ་འདྲའི་གི་རིགས་ལ་བེད་སྤྱོད་བཏང་ཤེས་ན། I work in a bank ཟེར་ནས་ཨ་ནི་དེ་ཚོ་ལ་བེད་སྤྱོད་བཏང་ཤེས་ན་འགྲིག་གི་ཡོད་རེད་བ། ཡ། དེ་ནས་ད་གཉིས་པ་དེ། He works at the university. ད་དེ་གཉིས་པ་དེ་ང་ཚོ་འདི་འདྲ་བྱེད་དོ། He works at the university. ད་བྱེད་པ་པོ་དེ་ང་ཚོ་he སླེབས་དུས། he དེ་ང་ཚོ་ག་རེ་ཁ་སང་is ཐོབ་ས་རེད་བ། མྱོང་ཚིག་རེད་བ། དེ་བཞིན་ག་རེ་ད་ལྟ་work གི་མཇུག་དེ་ལ་s ཅིག་ཐོབ་སོང་ཨ། He works། བྱེད་པ་པོ་I ཡོད་དུས་དེ་s དེ་དགོས་མི་འདུག་འོ་དེ་ཡིན་གཅིག་མིན་གཅིག་མཚམས་དེ་དོ་སྣང་བྱེད་དགོས་རེད་བ། s ཐོབ་ས་དང་མི་ཐོབ་ས་ཞིག་གི་ཁ་སང་ཁྱད་པར་འཇོག I work། ངས་ལས་ཀ་བྱེད་ཀྱི་ཡོད། He works། ཁོས་ལས་ཀ་བྱེད་ཀྱི་རེད། གཅིག་པ་གཅིག་རྐྱང་བྱས་ཡིན་ན་ཡང་། དེ་བྱེད་པ་པོ་འགྱུར་དུས་འདི་གི་དག་ཆ་ལ་འགྱུར་བ་ཐེབས་འགྲོ་གི་འདུག་ཨ། He works at the university. ཨ་ནི་ཁོང་གཙུག་ལག་སློབ་གཉེར་ཁང་ཞིག་ལ་ནི་ཁོང་གིས་ལས་ཀ་བྱེད་ཀྱི་རེད་ལབ་ཡོད་དོ། University ལབ་དུས་ང་ཚོ་གཙུག་ལག་སློབ་ཆེན་རེད་བ། གཙུག་ལག་སློབ་ཆེན་དེ་ཚོ་ལ་དེ་ནས་University ལབ་ཀྱི་རེད་བ། ད་འདིའི་མཇུག་གུ་དེ་ལ་ང་ཚོ་We work every day. ད་ང་ཚོ་ཡང་དེ་ལ་བྱེད་པ་པོ་དེ་we སླེབས་སོང་ཨ། བྱེད་པ་པོ་དེ་ལ་we སླེབས་དུས། ཡང་དེ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཁ་སང་འདི་ལ་འདི་མང་ཚིག་རེད་བ། ང་ཚོ་are ཐོབ་ས་རེད་བ། are ཐོབ་ས་ཡིན་ཚར་བའི་རྗེས་ལ་ང་ཚོ་འདི་ལ་s རྒྱག་གི་མེད་ཨ། We work། ང་ཚོ་ལས་ཀ་བྱེད་ཀྱི་ཡོད། Every day། ཉི་མ་རྟག་པར་ང་ཚོ་ལས་ཀ་བྱེད་ཀྱི་ཡོད་ཟེར་ནས། འདི་ལ་ཨ་ནི་དུས་ཚོད་དེ་ད་ལྟ་བའི་རྐྱང་པ་ལ་ཨ་ནི་དུས་ཚོད་དེ་སྦྱར་དུས། དུས་ཚོད་ངེས་ཅན་ཅིག་མ་སླེབས་པ་བྱས་དུས་རྒྱུན་གྱི་དུས་ཚོད་དེ་ལབ་ན་འགྲིག་གི་རེད་བ། ནམ་རྒྱུན་ཆུ་ཚོད་7པའི་ཐོག་ལ་ངས་འདི་བྱེད་ཀྱི་ཡོད། ནམ་རྒྱུན་གཟའ་ཉི་མ་ངས་འདི་བྱེད་ཀྱི་ཡོད། ནམ་རྒྱུན་གཟའ་མཇུག་ལ་ངས་འདི་བྱེད་ཀྱི་ཡོད། ནམ་རྒྱུན་མདང་དགོང་ལ་འདི་བྱེད་ཀྱི་ཡོད། མདང་མཇུག་ལ་འདི་འདྲ་བྱེད་ཀྱི་ཡོད། འདི་འདྲ་གི་དུས་ཚོད་དེ་ལབ་ཆོག་གི་རེད་བ། My sister works at the hospital. My sister། ངའི་ཨ་ཅག་ཟེར་དུས་ད་ག་རེ་མྱོང་ཚིག་རེད་བ། དེ་ལ་is ཐོབ་ས་གི་བྱེད་པ་པོ་རེད་བ། དེ་བཞིན་དེ་ལ་s རྒྱག་དགོས་རེད། Works. My sister works at the hospital. ངའི་ཨ་ཅག་སྨན་ཁང་ཞིག་གི་ནང་ལ་ལས་ཀ་བྱེད་ཀྱི་རེད་ལབ་ཀྱི་དོན་དག་བྱས། ད་special case། Special case ཟེར་ན་ད་དམིགས་བསལ་གྱི་ང་ཚོ་འདི་ནས་དོ་སྣང་བྱེད་དགོས་ཡ་ག་འདྲ་ཞིག་ཡོད་རེད་ཟེར་བ་ཡིན་ན། དེ་ནས་རིགས་ཁ་ཤས་ཅིག་ཡོད་རེད་ཟེར། ད་དང་པོ་དེ་ག་རེ། For verbs that end in consonant plus y, we remove the y and add ies. ད་འདི་ཁྲིམས་དེ་ཡང་ཁྲིམས་སྡོམ་ཚིག་འདྲ་ཅིག་བྱས། སྡོམ་ཚིག་སྟབས་བདེ་མོ་ཅིག་རེད་བ། འདི་ཕར་བློ་ལ་ངེས་པ་བྱེད་ད་དཔེ་ཕན་པོ་ཡོད་རེད། སྡོམ་ཚིག་སྟབས་བདེ་མོ་འདྲ་ཅིག་ཡོད་རེད་འདི། སྡོམ་ཚིག་དེ་ག་འདྲ་ཞིག་འདུག་ལབ་དུས། For verbs that end in consonant. བྱ་ཚིག་གང་ཞིག་ལ་ཨ་ནི་མཇུག་དེ་ལ་གསལ་བྱེད་ཀྱི་ཡི་གེ་གཅིག་དང་། དེ་ནི་ ཝའི་གཉིས་ཀྱིས་མཇུག་བསྡུ་གི་ཡོད་པ་ཡིན་ན་ལ་རེད། ཁོན་སོ་ནན་ཟེར་དུས་གསལ་བྱེད་ཀྱི་ཡི་གེ་རེད་བ། དབྱངས་མ་ཡིན་པའི་གསལ་བྱེད་ཀྱི་ཡི་གེ། གསལ་བྱེད་རྐྱང་པ་གི་ཡི་གེ། Verbs that end། གསལ་བྱེད་རྐྱང་པ་དང་ཝའི་གཉིས་ཀྱིས་མཇུག་བསྡུས་པའི་གི་རིགས། དཔེར་ན་འདི། སི་ཊ་ཌི་ལབ་ཀྱི་འདུག་བ། སི་ཊ་ཌི་ལབ་དུས་མཇུག་ལ་ག་རེ་འདུག་ཌི་དེ་ག་རེ་རེད། གསལ་བྱེད་རྐྱང་པ་རེད་བ། དེ་མཉམ་དུ་ཝའི་འདུག་བ། གསལ་བྱེད་རྐྱང་པ་དང་མཇུག་གི་ཚིག་གི་མཇུག་དེ་ལ་གསལ་བྱེད་རྐྱང་པ་དང་ཝའི་གཉིས་ཡོད་པའི་གི་རིགས་བྱ་ཚིག་ཡིན་པ་ཡིན་ན། We remove the y། འདི་ལ་ནི་ཝའི་དེ་ཕར་དོར་ནས། ཝའི་དེ་ཕར་བསུབས་ནས་IES སྦྱར་དགོས་རེད་ལ་རེད། ད་ག་དུས་སྦྱར་དགོས་རེད་ལབ། ད་ཡིན་ང་ཚོ་ཨིས་སྦྱར་ས་ཡོད་བ། ཨིས་སྦྱར་ས་དེ་ལ་ང་ཚོ་མཚམས་མཚམས་ཨེས་གཅིག་པུ་ཐོབ་ཀྱི་རེད། མཚམས་མཚམས་ཨའི། མཚམས་མཚམས་ES ཐོབ་ཀྱི་རེད། མཚམས་མཚམས་IES ཐོབ་ཀྱི་རེད་ལབ་སོང་ཨ། ད་དཔེར་ན་བྱ་ཚིག་འདི་འདྲ་བོ་ཅིག་ལ་དཔེ་མཚོན་པ་ཡིན་ན། I study། འདི་གི་བྱ་ཚིག་འདི་ལ་ཆ་མཚོན་པ་ཡིན་ན་ག་རེ་འདུག་ལཱསྚ་ལ། འཇུག་སྒོ་དེ་འཇུག་པ་དེ་ལ། གསལ་བྱེད་རྐྱང་པ་ཌི་དང་དེ་ནི་ཝའི་གཉིས་ཀྱིས་མཚམས་བཞག་གི་འདུག་བ། འོ་དེ་བྱས་ནས་འདི་གི་གལ་སྲིད་དེ་རང་དེ་ད་ང་ཚོ་གི་ཨིས་ཐོབ་ས་གི་བྱེད་པ་པོ་ཨི་ག་རེ་ཟེར་ན། he, she, ཨ་ནི་it, that, this། ཨ་ནི་དེ་ག་ནང་བཞིན་གྱི་ཉུང་ཚིག་གི་ཡུ་དང་ཨའི་ཕུད་པའི་གི་ཉུང་ཚིག་གི་ད་བྱེད་པ་པོ་ག་འདྲ་བྱེད་པ་ཡིན་ན་དེ་ཚོ་ལ་ང་ཚོ་ཨེས་སྦྱར་དགོས་ཡ་ཡོད་རེད་བ། ད་འདི་ཨེས་སྦྱར་སྟངས་ཀྱི་ཁྲིམས་དེ་ལ་གོ། ད་ཨེས་སྦྱར་སྟངས་ཚང་མ་འདྲ་བོ་འདྲ་བོ་མ་རེད། ཨེས་དེ་ལ་ཁྲིམས་ཡ་མ་ཁྲིམས་འདྲ་གི་མ་རེད་ལབ་དགོས་རེད། ཨེས་སྦྱར་སྟངས་དེ་རེད་བ། དེ་བཞིན་ད་ཨེས་སྦྱར་སྟངས་ཀྱི་ཁྲིམས་ཀྱི་སྡེ་ཚན་ཁག་དེ་ཚོ་ང་ཚོ་དེ་ནས་དབྱེ་བ་ཅིག་ཡོད་རེད་ད། Dana studies English at the school, at school། ད་དེ་དཱ་ན་ལབ་དུས་ང་ཚོ་བྱེད་པ་པོ་ཉུང་ཚིག་རེད་བ། ཨའི་མ་རེད། ཡུ་མ་རེད། ཉུང་ཚིག་རེད་བ། ཨའི་དང་ཡུ་ཕར་ཕུད་པའི་གི་ཉུང་ཚིག་ཡིན་ཙང་དེ་ལ་ང་ཚོ་ཨེས་སྦྱར་དགོས་ཡ་གི་རིགས་རེད་བ། ཨེས་སྦྱར་དགོས་ཡ་ཡིན་ཙང་དཱ་ན་སློབ་སྦྱོང་བྱེད་ཀྱི་རེད་ལབ་དུས་སི་ཊ་ཌིས་ཟེར་ནས་འདི་དག་ཆ་དེ་བྲིས་ན་འགྲིག་གི་ཡོད་རེད་ཟེར་བ་ཡིན་ན་འགྲིག་གི་མེད་བ། འདི་དག་ཆ་དེ་བྲིས་ན་འགྲིག་གི་མེད་པ་ཡིན་ཙང་ང་ཚོ་ག་རེ་བྱེད་དགོས་རེད། ཨེས་སྦྱར་དགོས་རེད་བ། ཨེས་སྦྱར་སྟངས་དེ་ལ་ཁྲིམས་མང་པོ་ཡོད་པའི་ནང་ནས་ད་ལྟ་འདི་གི་སྡེ་ཚན་ནང་ལ་ག་རེ་ལབ་སོང་། བྱ་ཚིག་འདི་ལ་ཨ་ནི་གསལ་བྱེད་རྐྱང་པ་དང་ཝའི་གཉིས་ཀྱིས་མཇུག་བསྡུ་དུས་ཨ་ནི་འདི་ལ་ཝའི་དེ་ཕར་དོར། Remove the y། ཝའི་དེ་ཕར་དོར་ནས་add། add ཟེར་ན་བསྣན་ཟེར་དགོས་རེད། ག་རེ་བསྣན་དགོས་རེད་ཟེར་ན། IES བསྣན་དགོས་རེད། ད་དཔེར་ན་STUDY འདུག་ཨ། དེ་ནང་གི་ད་ཝའི་དེ་ཕར་དོར་ཟེར་བ། ཝའི་དེ་ཕར་དོར་བ་བྱས། དོར་ནས་དེ་ལ་ག་རེ་བསྣན་ལབ་སོང་། IES། IES། Studies། ད་འདི་ཡང་དེ་ལ་དོན་དག་ཁ་ཁ་འདྲ་ཞིག་གང་ཡང་ཡོད་མ་རེད་ད་ལོ། དོན་དག་དེ་འདི་གཉིས་གཅིག་པ་གཅིག་རྐྱང་རེད། དོན་དག་སི་ཊ་ཌི་དང་སི་ཊ་ཌིས་ཁ་སང་is am are། འདི་ནང་དོན་དག་གཅིག་པ་གཅིག་རྐྱང་བྱས། ཁོ་རང་ཚོ་དག་ཆ་ཁ་ཁ་བྱས། ཀློག་སྟངས་ཁ་ཁ་བྱས། འདི་འདྲ་ཡོད་པ། དོན་དག་གཅིག་པ་གཅིག་རྐྱང་རེད། I study ཟེར་ན་ངས་སློབ་སྦྱོང་བྱེད་ཀྱི་ཡོད། Dana studies, Tashi studies ཟེར་ན་གཅིག་པ་གཅིག་རྐྱང་རེད། ཨ་ནི་བྱེད་པ་པོ་དང་བྱེད་པ་པོ་ཁ་ཁ་ཡོད་དུས་དག་ཆ་འགྱུར་འགྲོ་ཡ་གི་རིགས་ཅིག་བ། འོ་འདི་འདྲ་རེད་ལོ། Studies, Dana studies English at school. དཱ་ན་གིས་ག་རེ་སྦྱང་གི་རེད་ཟེར་ན། ཨ་ནི་ཨིན་ཇི་སྐད་ཡིག་སློབ་སྦྱོང་སྦྱང་གི་རེད། ག་བ་ལ་སྦྱང་གི་རེད་ཟེར་ན། ཨ་ནི་སློབ་གྲྭ་ལ་སྦྱང་གི་རེད་ཟེར་ཡ་དེ་རེད། འདི་ཆགས་སོང་ཨ། ད་འདི་ནི་དེ་དཔེ་མཚོན་ཅིག་འདུག་བ། Bill studies English at school. ད་བིལ་ཟེར་དུས་ང་ཚོ་མི་བྱེ་བྲག་ཅིག་གི་མིང་རེད་བ། མི་བྱེ་བྲག་ཅིག་གི་མིང་ཡིན་དུས་མིང་ཉུང་ཚིག་རེད། ད་སི་ཊ་ཌིས་ཟེར་དུས་ཨེས་སྦྱར་དུས་དེ་ལ་ཝའི་ཅིག་སྦྱར་ནས་དེ་ལ་ཨེས་ཅིག་སྦྱར་ནས་མ་འགྲོ་བ། English at school འདི་འདྲ་བྱས་པ་ཡིན་ན་ནོར་བ་རེད་ད་ཟེར་ནས་དེ་ལ་ཕར་ནག་ཐོག་བརྒྱབ་བཞག་འདུག་བ། ནོར་བ་རེད་ད། ག་རེ་བྱས་ན་ཟེར། ག་རེ་བྱས་ན་ནོར་འདུག་ལབ་ད། STUDYS། དེ་ནས་ཨེས་དེ་བརྒྱབ་ནས་འགྲོ་གི་འདུག་བ། འདི་ཨེས་དེ་བྱས་པ་ཡིན་ན་ནོར་བ། འོ་དེ་འདྲ་བྱ་སྟངས་ཡོད་མ། ག་རེ་ལབ་སོང་། གསལ་བྱེད་དང་གསལ་བྱེད་རྐྱང་པ་དང་ཝའི་གཉིས་ཀྱིས་འགོ་ཚུགས་ཀྱི་ཡོད་པ་ཡིན་ན་དེ་ལ་ག་རེ་བྱེད་ལབ་སོང་། ཝའི་དེ་ཕར་དོར་ནས་དེ་ལ་IES བརྒྱབ་ལབ་སོང་བ། IES བརྒྱབ། དེ་དཀྱིལ་མ་ལ་ད་IE ཅིག་ཡོད་རེད། IE ཅིག་བླུགས་ཡོད་རེད། འོ་དེ་ཅིག་འདི་འདྲ་ཅིག་འགྲོ་དགོས་རེད་ཟེར་ནས་དག་ཆ་འདི་དེ་སྔོན་ནས་ལབ་ཚར་སོང་བ། དེ་ཅིག་འདི་འདྲ་འབྲི་རྒྱུ་མེད་རེད། འདི་འདྲ་བྲིས་པ་ཡིན་ན་ནོར་རེད་ལབ་དགོས་རྒྱུ་མཚན་འདི་རེད་ལ། Other verbs like this include cry, try, fly, carry. When the subject is he, she, or it, then we remove the y and add ies from the present simple of the forms. ད་དཔེར་ན་ད་གིན་འདི་གནས་ས་མང་པོ་བརྗོད་པ་ད་གིན་ཁྲིམས་ཅིག་བཞག་སོང་ཨ། འོ་དེ་འདྲ་གི་རེད། དཔེ་མཚོན་ཁ་ཤས་ཞུ་བ་ཡིན་ན་དེ་ཚོ་རེད་ད། དཔེར་ན་ངུ་བ་ལ་cry ཟེར་གི་རེད་བ། ངུ་བ་ལ་cry ཟེར། Cry ལབ་དུས། ད་འདི་ལ་ལྟ་ད། CRY མཇུག་ལ་ག་རེ་འདུག་གསལ་བྱེད་R དེ་གསལ་བྱེད་རྐྱང་པ་རེད་བ། R གསལ་བྱེད་རྐྱང་པ་རེད། དེ་ལ་ཆེན་པོ་ཞིག་བྲིས་བཞག་ར། CRY། R དེ་གསལ་བྱེད་རྐྱང་པ་རེད་བ། དེ་ནི་དེ་ལ་མཇུག་ལ་ག་རེ་འདུག Y འདུག་བ། བྱ་ཚིག་གང་ཞིག་མཇུག་དེ་ལ་གསལ་བྱེད་རྐྱང་པ་དང་Y གཉིས་ཀྱིས་མཚམས་བཞག་ཡོད་ན་དེ་ལ་ནི་I། དེ་ལ་S བསྣན་པའི་གི་ཁྲིམས་དེ་ལ་ག་རེ་ཡོད་རེད་ལབ་སོང་ད་ཡིན། ཝའི་དེ་ཕར་དོར་ནས། ཨ་ནི་ཨའི། ཨོ་དགོངས་དག་ད་དེ་དམར་པོ་ཨའི་ཨི་ཨེས་རྒྱབ་ལ་སོང་བ་དེ། ཨའི་ཨི་ཨེས་འདི་སྦྱར་ནས་འགྲོ་གི་རེད། Cries། ད་འདི་དག་ཆ་ཏག་ཏག་སྦྱར། ད་འདི་དང་སི་ཨར་ཝའི་གཉིས་ལ་དོན་དག་ཁ་ཁ་གང་ཡང་མེད་རེད། ད་དོན་དག་གཅིག་པ་གཅིག་རྐྱང་བྱས་ཁོ་རང་གཉིས་ཐོབ་ཐང་ཁ་ཁ་གི་ཐོག་ནས་རེད་བ། Cries ཟེར་བ་ལ་ནས་ལབ་ན་འདྲ། Cry ལབ་པ་ཡིན་ན་དོན་དག་གཅིག་པ་གཅིག་རྐྱང་བྱས། ཐོབ་ཐང་ཁ་ཁ་བྱས། The baby cries. The baby ལབ་དུས་ཉུང་ཚིག་རེད་བ། ཕྲུ་གུ་དམར་འབྱར་དེ། ཕྲུ་གུ་དེ། ཕྲུ་གུ་དེ་ལབ་དུས་ཉུང་ཚིག་རེད་བ། ཉུང་ཚིག་ཕྲུ་གུ་དེ་དཔེ་མང་པོ་ངུ་གི་རེད། ད་ནམ་རྒྱུན་ངུ་གི་ཡོད་པའི་དོན། ཕྲུ་གུ་དེ་དཔེ་མང་པོ་ངུ་གི་རེད་ལབ་དུས་ཕྲུ་གུ་དེ་ད་བྱེད་པ་པོ་དེ་ག་རེ། The baby། བྱིས་པ་དེ། དམར་འབྱར་དེ། ཉུང་ཚིག་རེད་དོ། དེ་འདི་ལ་cries། Cry མ་འབྲི་བ་བྱས། Cry གི་ཚབ་ལ cries a lot། དཔེ་མང་པོ། དཔེ་མང་པོ་ངུ་གི་རེད། དེ་འདྲའི་བྱས་བྱས། དེ་ནི་དེ་ག་ནང་བཞིན་གྱི་འདི་ལ་གཞན་པ་དཔེ་མཚོན་གཞན་པ་འདུག་ཨ། དཔེ་མཚོན་གཞན་པ་ཞིག་ལྟ་ན། Try། Try ཟེར་དུས་ཐབས་ཤེས་བཏང་བ། ཚོད་ལྟ་བྱས་པ། འདི་འདྲ་རེད་བ། ད་དེ་འདི་ལ་ཡིན་ན་མཇུག་ལ་ག་རེ་འདུག་གསལ་བྱེད་ཀྱི་ཡི་གེ་གཅིག་དང་། གསལ་བྱེད་རྐྱང་པ་རེད་བ། གསལ་བྱེད་རྐྱང་པ་གི་ཡི་གེ་གཅིག་དང་ཝའི་གཉིས་ཀྱིས་མཚམས་བཞག་གི་འདུག་བ། ད་དེ་ལ་ཡང་གཅིག་པ་གཅིག་རྐྱང་ར། ཝའི་དེ་ཕར་དོར་ནས་དེ་ལ་ཨའི་ཨི་ཨེས་བསྣན་གྱི་རེད་བ། འདིའི་འགྲོ་སྟངས་དང་གཅིག་པ་གཅིག་རྐྱང་རེད། She often tries. Often ཟེར་ན་ཡང་བསྐྱར་ཡང་བསྐྱར་ཟེར་དགོས་རེད། ཡང་ཟློས་ཡང་ཟློས་བསྐྱར་ཟློས། Often tries new types of food. Types of food ལབ་དུས་ཟས་ཀྱི་རིགས་ཟེར་དགོས་རེད། ཟས་ཀྱི་ཟས་སྣ་ཟེར་དགོས་རེད། ཟས་སྣ། She often tries new types of food. ཟས་སྣ་གསར་པ་མོས་རྒྱུན་ལྡན་དུ་ཡང་བསྐྱར་ཡང་བསྐྱར། ད་often ཟེར་ན་རྒྱུན་ལྡན་ལ་བསྒྱུར་ན་ཡང་འགྲིག་གི་རེད། རྒྱུན་ལྡན་དུ་ཟས་སྣ་གསར་པ་གསར་པ་རིགས་ཨ་ནི་ཚོད་ལྟ་བྱེད་ཡ་དགའ་བོ་ཡོད་རེད། ད་མེད་ཙང་ང་ཚོ་ཁ་ལག་ཚ་གཙང་པོ་འདྲ་ཅིག་ཟ་གི་ཡོད་ན་དེ་ག་འདྲ་ཡོད་ན་མེད་ན་ཚོད་ལྟ་བྱེད་ཡ་ཞིག་རོགས། ཨ་ནི་མི་ཁ་ཤས་ལ་དེ་འདྲའི་སྤྱོད་ལམ་ཅིག་དཔེ་ཡོད་རེད། དཔེ་དེ་འདྲ་ལ་དགའ་སྣང་ཡོད་མཁན་ཅིག་ཡོད་རེད། དེ་ནི་མོ་དེ་འདྲ་ལ་དགའ་སྣང་ཡོད་རེད། ཟས་སྣ་གསར་པ་གསར་པ། ཟས་རིགས་གསར་པ་གསར་པ་ལ་དེ་ནི་ཚོད་ལྟ་བྱེད་ཡ་གི། ཊེསི་བྱེད་ཡ་གི། འོ་འདི་དགའ་སྣང་ཡོད་རེད་ལ། ད་འདི་ལ་ཨའི་ཨི་ཨེས་འདི་ལ་tries འདི་ལ་ག་རེ་སྦྱར་སོང་། འདི་ལ་she ལབ་དུས་ང་ཚོ་ཉུང་ཚིག་རེད་བ། Is ཐོབ་ས་རེད་བ། འདི་བཞིན་འདི་ལ་tries། འདི་try འདི་འདི་འདྲ་བཞིན་བྲིས་སོང་ཨ། ཊི་ཨར་ཝའི་འདི་ཕར་དོར་མ་བྲིས་པ་བྱས། འདི་ལ་ཨའི་ཨི་ཨེས་ནི་ནི་tries བྱས་ནས་འགྲོ་སོང་ཨ། འོ་འདི་ཏག་ཏག་བསྡད་ཀྱི་འདུག་ཨ། འོ་དེ་འདྲ་འགྲོ་ཅིག་བྱས། དེ་ནས་འདིའི་རྗེས་ལ་ད་དུང་དཔེ་མཚོན་ཅིག་འདུག་ཨ། འདི་དཔེ་མཚོན་དེ་ལ་ཅིག་གཟིགས་པ་ཡིན་ན། འདི་དཔེ་མཚོན་དེ་ལ་ཅིག་གཟིགས་པ་ཡིན་ན་རེད་བ། The airplane flies fast. གནམ་གྲུ། གནམ་གྲུ་ཡོད་རེད་བ། གནམ་གྲུ་མགྱོགས་པོ་འཕུར་གྱི་རེད་ཟེར། ད་གིན་ང་ཚོ་ག་ལབ་སོང་། རྒྱུན་ལྡན་དུ་བྱེད་བསྡད་པའི་བྱ་བ་རྒྱུན་ལྡན་དུ་བྱེད་པའི་གི་རིགས་གཅིག་དང་། ཨ་ནི་ཡོངས་གྲགས་ཡིན་པའི་གི་རིགས་གཉིས་ལ་བེད་སྤྱོད་གཏང་དགོས་ཀྱི་རེད་ལབ་སོང་བ། ད་ལྟ་བ་རྐྱང་པ་དེ། ད་The airplane flies fast. ད་གནམ་གྲུ་དེ་མགྱོགས་པོ་འཕུར་གྱི་རེད་ལབ་དུས་དེ་ནམ་རྒྱུན་ཡོངས་གྲགས་ཀྱི་ད་ཁོ་རང་གཏམ་ཅིག་རེད་བ། ཡོངས་གྲགས་ཀྱི་སྐད་ཆ་ཅིག་འདི་ཡིན་ཙང་འདི་ནང་the airplane, airplane ཟེར་དུས་གནམ་གྲུ་བྱས། Flies, flies ལབ་དུས་དེ་ལ་ང་ཚོ་འདི་དག་ཆ་དངོས་གནས་དེ་FLY རེད་བ། Fly ཟེར་ན་འཕུར་བ་རེད་བ། འཕུར་བ་བྱས། ད་འདི་ད་ལྟ་the airplane ལབ་དེ་ག་རེ་བྱེད་པ་པོ་ཉུང་ཚིག་རེད་བ། The airplane ཟེར་ན་ཉུང་ཚིག་རེད། ཉུང་ཚིག་ཡིན་དུས་དེ་ལ་ང་ཚོ་ད་S སྦྱར་དགོས་རེད་བ། ད་ལྟ་བ་རྐྱང་པ་ལ་གཅིག་པོ་རེད། ད་ཡང་འདི་S སྦྱར་དགོས་ཡ་རིགས་དེ་གཞན་པ་རྗེས་བཞིན་གྱི་ད་ལྟ་བ་དང་དེ་ནས་ཡང་འདས་པ་དང་མ་འོངས་པ་དང་དེ་ཚོ་རྩ་རང་ནས་བསམ་བློ་མ་བཏང་ཨ། ད་ལྟ་འདིའི་གི་ཕྲད་དེ་ལ་གཅིག་པོ། འདིའི་གི་ད་ལྟ་དུས་གསུམ་གྱི་རྣམ་གཞག་གི་ནང་ནས་ད་ལྟ་བ་རྐྱང་པ་གི་བརྗོད་པ་12ནང་ནས་ད་ལྟ་རྐྱང་པ་གི་བརྗོད་པ་དང་གཅིག་པོ་བསམ་བློ་བཏང་ཨ། འདིའི་སྐོར་ལ་རེད་བ། IES སྦྱར་དགོས་ཡ་རིགས་དེ། དེ་ནས་འདི་ལ་Y དེ་ཕར་དོར་ནས་ག་རེ་བྱས་སོང་། FLIES, flies བྱས་ནས་འགྲོ་སོང་ཨ། དེ་flies དེ་འདྲ་བྱས་ནས་འགྲོ་གི་འདུག flies. Fast ཟེར་ན་མགྱོགས་པོ་ཟེར་གི་རེད་བ། གནམ་གྲུ་མགྱོགས་པོ་འཕུར་གི་རེད་ཟེར་ན་གནམ་གྲུ་གི་འཕུར་ད་དེ་འཕུར་ཚད་མགྱོགས་པོ་ཡོད་རེད་ཟེར་གི་དོན་དག་དེ་རེད། ད་འདི་རྗེས་ལ་ད་གི་དེ་fly དེ་རེད་སོང་ཨ། ད་འདི་རྗེས་ལ་carry. Carry ཟེར་དུས་ང་ཚོ་འཁུར་བ་རེད་བ། འཁུར་བ། འཁུར་ནས་འགྲོ་བ། འཁུར་བ་ཡོད་བ། དཔེ་ཁུག་འཁུར་གི་ཡོད་བ་དེ་འཁུར་བ། Carry. ད་འདི་དག་ཆ་འགྲོ་རྗེས་ལ་དཔེར་ན་C། ཨོ་དགོངས་དག་དེ་འདྲ་འགྲོ་དག་ཆ་ཅིག་ལ་བསམ་བློ་བཏང་བ་ཡིན་ན་CARRY། Carry འགྲོ་རྗེས་བསམ་བློ་བཏང་བ་ཡིན་ན་མཇུག་དེ་ལ་ག་རེ་འདུག R དེ་གསལ་བྱེད་རྐྱང་པ་ཡིན་པ། དེ་ནས་Y འདུག་བ། མཇུག་དེ་ལ་གསལ་བྱེད་རྐྱང་པ་དང་Y གཉིས་ཀྱིས་ཚིག་དེ་མཚམས་བཞག་གི་འདུག་བ། དེ་འདྲའི་རིགས་ལ་ག་རེ་ཅིག་ལབ་སོང་། Y དེ་དོར་ནས་IES བསྣན་ཟེར་བ། ད་ལྟ་འདི་ཉུང་ཚིག་གི་བྱེད་པ་པོ་རིགས་དེ་ཚོ་ལ་རེད་བ། ད་དེ་she carries. ད་དེ་ལ་ཀློག་སྟངས་ཡང་དཀའ་ལས་ཡོད་མ་རེད་བ། འདི་ལ་དབྱངས་འདི་ནང་ལ་དབྱངས་ག་རེ་ཀློག་ཡིན་དེ་རང་རང་དེ་མཇུག་ལ་ཀློག་ཡ་རེད། འདི་ལ་carry ལ་རེད་བ། Carry། འདི་ལ་carries. She carries the bags into the house. She carries མོ་ཁུར་གྱི་རེད། ག་རེ་ཁུར་གྱི་རེད་ཟེར་ན། the bags དཔེ་ཁུག་ཁུར་གྱི་རེད། ག་བ་ལ། into the house ཁང་པའི་ནང་ལ། མོས་ཁང་པའི་ནང་ལ་དཔེ་ཁུག་ཁུར་གྱི་རེད་ཟེར་གྱི་ནམ་རྒྱུན་གྱི་སྐད་ཆ་རེད་བ། ཨོ་ཅི་ཡ་འདི་ལས་སླ་པོ་འདྲ་ཅིག་འདུག་ར། སྟབས་བདེ་མོ་འདུག་ཨ། ད་སི་པེ་ཤལ་ཁེ་སི་དམིགས་བསལ་གྱི་སྡེ་ཚན་གཉིས་པ་དེ། ད་གིན་ང་ཚོ་དམིགས་བསལ་སྡེ་ཚན་གཅིག་འགྲོ་སོང་ཨ། གསལ་བྱེད་རྐྱང་པ་གི་རིགས་དང་ཨ་ནི་Y་གཉིས་ཀྱི་ཚིག་དེ་མཇུག་བསྡུ་གི་ཡོད་པ་ཡིན་ན། འདི་ལ་Y་དོར་ནས་IES་བསྣན་ནས་འགྲོ་ཡ་གི་དམིགས་བསལ་གྱི་སྡེ་ཚན་གཅིག་འགྲོ་སོང་། ད་འདི་ལ་དམིགས་བསལ་གྱི་སྡེ་ཚན་ཨང་ཀི་གཉིས་པ་དེ་ནང་ལ་ག་རེ་ཡོད་ཟེར་ན། For verbs that end in བྱ་ཚིག་གང་ཞིག་མཇུག་བསྡུ་གི་ཡོད་པ་ཡིན་ན། ག་རེ་གིས་མཇུག་བསྡུ་གི་ཡོད་པ་ཡིན་ན་ལབ་དུས། O་དང་SH་དང་S་དང་SS་དང་CH X དེ་འདྲའི་རིགས། ད་དེ་ལ་ག་ཚོད་འདུག་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། འདི་འདྲའི་རིགས་ཀྱི་འདི་འདྲའི་དྲུག་འདི་དྲུག་དེ་གི་བྱ་ཚིག་མཇུག་བསྡུ་གི་ཡོད་པ་ཡིན་ན། འདི་གི་བྱ་ཚིག་གི་མཇུག་དེ་ལ་ང་ཚོ་ག་དུས་ཡིན་ན་ES་བསྣན་དགོས་ཀྱི་རེད། ང་ཚོ་ད་ལྟ་འདི་ད་ལྟ་བའི་རྐྱང་པ་གི་སྐབས་སུ། ཨ་ནི་he, she, it བྱེད་པ་པོ་དེ་འདྲ་རིགས་ཚང་མ་ལ་ཨ་ནི་ES་བསྣན་དགོས་ཀྱི་རེད་ལབ་སོང་ཨ། ད་སྟབས་བདེ་པོ་འདུག་ཨ། འདི་ཚང་མ་བློ་ལ་ཉར་དགོས་རེད་ད། O་དང་SH་དང་S་དང་SS་དང་CH X འོ་དེ་འདྲ་རིགས་ཆ་ཚང་དེ་ES་གི་མཇུག་ཏུ་ES་བསྣན་དགོས་རེད་ལབ་རེད། ད་They go to English class on Wednesday. ད་they་ཟེར་དུས་ང་ཚོ་མང་ཚིག་རེད་བ། ཁོང་ཚོ་go to འགྲོ་གི་རེད། ག་བ་ལ་འགྲོ་གི་རེད་ཟེར་ན། go ག་བ་ལ་འགྲོ་གི་རེད་ཟེར་ན། ལ་དེ་ལ་དོན་རེད་བ། ག་བ་ལ་འགྲོ་གི་རེད་ཟེར་ན། English class དབྱིན་ཇིའི་འཛིན་གྲྭ་ལ་འགྲོ་གི་རེད། ག་དུས། on Wednesday གཟའ་ལྷག་པའི་སྟེང་ལ་ཁོང་ཚོ་ཨ་ནི་དབྱིན་ཇིའི་འཛིན་གྲྭ་འགྲོ་གི་རེད་ལབ་འདུག་ད་འདི་བྱེད་པ་པོ་འདི་སྟབས་བདེ་པོ་འདུག་ཨ། བྱེད་པ་པོ་མང་ཚིག་རེད་བ། ད་དེ་ག་རང་དེ་གལ་སྲིད་བྱེད་པ་པོ་བྱེད་པོ་ལོག་པ་ཡིན་ན། ཉུང་ཚིག she དེ་བྱེད་པོ་ཉུང་ཚིག་རེད་བ། བྱེད་པ་པོ་བྱེད་པོ་ལོག་ཚར་བའི་རྗེས་ལ་ང་ཚོ་ག་རེ་ཆགས་ཀྱི་འདུག she ཉུང་ཚིག་རེད་བ། ད་དེ་go དེ་ག་རང་བསྐྱར་དགོས་ར། མོ་འགྲོ་གི་རེད་ལབ་དུས་ཨ་ནི་go དེ་ག་རང་སྦྱར་ན་མི་འགྲིག་པ་བྱས། དཔེར་ན་འདི་དག་ཆ་དེ་go ལབ་དུས་དེ་ལ་ག་རེ་འདུག་མཇུག་ལ་O་འདུག་ཨ། O་ཡོད་དུས་ང་ཚོ་ག་རེ་བྱེད་ལབ་སོང་དེ། O་དེ་ཡང་འདི་ན་འདུག O་ཡོད་ན་ES་བསྣན་ལབ་སོང་། དེ་ལ་ཅིག་དོར་དགོས་ཡ་ཅིག་གས་གསུངས་མ་སོང་ཨ། འདི་ན་དོར་དགོས་ཡ་ག་རེ་མ་བསུབ་དགོས་ཡ་གས་ལབ་མི་འདུག་ཐད་ཀར་ལ་ES་བསྣན་ལབ་འདུག་ཨ། དེ་ནི་འདི་ལ་ES འདི་འདྲ་ཞིག་བསྣན་ཡ་རེད། དེ་ནི་ད་འདི་goes དང་go གཉིས་དོན་དག་གཅིག་པ་གཅིག་རྐྱང་རེད། ཐོབ་ཐང་ཁག་ཁག་གི་ཐོག་ནས་ཁོ་རང་གཉིས་ཚིག་མ་འདྲ་བ་གཉིས་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད། བྱེད་པ་པོ་ཉུང་ཚིག་ལབ་དུས་ཚིག་འདི་བེད་སྤྱོད་བཏང་ཡ་རེད། མང་ཚིག་ལབ་དུས་ཚིག་འདི་བེད་སྤྱོད་བཏང་ཡ་རེད། ཁོ་གཉིས་ཀྱི་ཁྱད་པར་དེ་ག་ཟེར་ན། ད་ལྟ་བ་རྐྱང་པ་གི་སྐབས་སུ་གཅིག་པོ་ཁོ་གཉིས་ལ་དག་ཆ་ཁྱད་པར་ཡོད་རེད་ད། གཞན་པ་ཁྱད་པར་ཡོད་མ་རེད་ད། ཡང་མགོ་འཁྲུག་མ་འགྲོ་ཨ། She goes to cooking class on Saturday. She goes མོ་འགྲོ་གི་རེད། ནམ་རྒྱུན་འགྲོ་གི་རེད། ག་བ་ལ། to ག་བ་ལ། cooking class ཨ་ནི་ཟ་མ་བཟོ་སྟངས་ཀྱི་ཟ་མ་བཟོ་ཡ་གི་འཛིན་གྲྭ། ཟ་མ་བཟོ་ཡ་གི་འཛིན་གྲྭར་འགྲོ་གི་རེད། ག་དུས་ཟེར་ན་on Saturday གཟའ་སྤེན་པའི་གི་སྟེང་ལ་མོ་ནམ་རྒྱུན་ཟ་མ་བཟོ་སྟངས་ཀྱི་སྐོར་གྱི་འཛིན་གྲྭ་འགྲོ་གི་རེད་ཟེར་ནས་དེ་ཆ་སོང་ད། ད་ཁྱེད་ཚོ་འདི་ནི་བལྟས་བཞག་ན་རེད་བ། འདི་གཉིས་དེ་ལྟ་ད་རེད་བ། འདི་ཚིག་གྲུབ་གཉིས་དེ་ལ་བལྟས་ད། འདི་དང་འདི་གཉིས་ལྟ་ད་གཅིག་པ་གཅིག་རྐྱང་རེད་བ། བྱེད་པ་པོ་ཁག་ཁག་ཅིག་རེད། དེ་ནི་ད་གཅིག་ཨིན་ཇི་འཛིན་གྲྭ་འགྲོ་གི་རེད་ཟེར། གཅིག་ཟ་མ་བཟོ་ཡ་གི་འཛིན་གྲྭ་འགྲོ་གི་རེད་ཟེར། གཅིག་གཟའ་ལྷག་པ་འགྲོ་གི་རེད་ཟེར། གཅིག་གཟའ་སྤེན་པ་འགྲོ་གི་རེད་ཟེར། ད་རྩ་བའི་གི་ཆ་ནས་སྒྲོམ་གཞི་ཁོ་རང་གཅིག་པ་གཅིག་རྐྱང་རེད་འདུག་བ། ཡིན་ན་འདི་དག་ཆ་ལ་འགྱུར་བ་ཐེབས་སོང་ཨ། འོ་དེ་ད་ལྟ་བ་རྐྱང་པ་གི་སྐབས་སུ་གཅིག་པོ་རེད་ད་ལོ། བྱེད་བཞིན་གྱི་ད་ལྟ་བ་དང་མ་འོངས་པ་དང་རྗེས་མ་དེ་འདྲ་རིག་པ་གཞན་པ་ལ་ཁྱེད་རང་ཚོ་མགོ་འཁྲུག་ཡ་མ་རེད་ད། ད་ལྟ་གི་འདིའི་སྐབས་སུ་གཅིག་པོ། འདིའི་སྐབས་སུ་ག་རེ་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་མེད་འདི་ལབ་པའི་གི་སྐབས་དེ་ལ་ཨ་ནི་འདི་ཉུང་ཚིག་དང་མང་ཚིག་གཉིས་ཀྱི་བར་གྱི་དག་ཆ་ཁྱད་པར་དེ་འདི་རེད་ད་ལོ། གཞན་པ་ཨ་ནི་འཁྲུག་མ་འགྲོ་ཨ། ད་དེ་ནི་མ་ང་ཚོ་ད་དེ་རིང་དུ་འཛིན་གྲྭ་རིང་པོ་ཆགས་ཀྱི་ཡོད་ས་རེད་དགོངས་དག་ད་དཔེ་མཚོན་ཁ་ཤས་ཅིག་ཡང་འདི་ལ་ལྷག་གི་འདུག་ཨ། ད་འདི་དཔེ་མཚོན་ཁ་ཤས་ཅིག་འདུག་ད་དུང་། ད་ང་ཚོ་འདི་ནི་དཔེ་མཚོན་ཁ་ཤས་དེ་ཞུ་བ་ཡིན་ན་ད་གིན་ག་ལབ་སོང་། མཇུག་ལ་ང་ཚོ་གི་ག་རེ་ཡོད་རེད། O་དང་CH་དང་ཨ་ནི་SS་དང་S་དང་CH X འདི་འདྲ་རིགས་ཚང་མ་ཡོད་པ་དེ་གི་ཚིག་རེ་རེ་གི་དཔེ་མཚོན་དེ་འདྲ་རེ་རེ་བཞག་འདུག་བ། གོ་བརྡ་འཕྲོད་ཡ་ཅིག་འདུག Other verbs like this include ད་ག་ཟེར་ན་དེ་ནང་ད་གིན་འདི་ནང་སྡེ་ཚན་འདིའི་ནང་ལ་ཡོད་པའི་ཚིག་ཁ་ཤས། Watch watch ཟེར་དུས་ང་ཚོ་ཆུ་ཚོད་ཟེར་གྱི་རེད་བ། Watch ཆུ་ཚོད་ཟེར་གྱི་རེད། དེ་ག་ནང་བཞིན་གྱི་ལྟ་བ་ལ། ལྟ་བ་ལ་འདི་watch ཟེར་གྱི་རེད། Kiss ཟེར་དུས་ང་ཚོ་སྤོ་སྤྲད་པ་རེད་བ། Kiss། Teach ཟེར་ན་སློབ་པ། ཕར་བསླབ་པ་རེད་བ། Fix ཟེར་ན་ འགྲིག་པ་བྱས། ཨ་ནི་འཐུས་པ་བྱས། བཟོས་པ་བྱས། ཆ་འགྲིག་པ་བྱས། དེ་འདྲ་གི་དོན་དག་རེད། When the subject is he, she or it, then we add es form the present simple of these verbs. ད་བྱེད་པ་པོ་he, she དེ་ནི་it དེ་ག་ནང་བཞིན་གྱི་མྱོང་ཚིག་གི་རིགས་ག་རེ་ཡིན་པ་ཡིན་ན། ཨ་ནི་ད་ལྟ་བའི་རྐྱང་པ་གི་སྐབས་སུ་ཨ་ནི་ཚིག་འདི་དག་ལ་ཨ་ནི་es སྣོན་དགོས་ཀྱི་རེད་ལབ་ཀྱི་དོན་དག་དེ་རེད། ང་ཚོ་ད་གིན་སྦྱངས་ཚར་ཡིན་པ། He watches a lot of movies. He watches ད་དེ་watch རེད་བ། དེ་ལ་ཨ་ནི་watches ལབ་དགོས་རེད། ད་he watches a lot of movies. ཁོ་ནམ་རྒྱུན་ལྟད་མོ་ཞེ་པོ་ལྟ་གི་རེད། ནམ་རྒྱུན་ལབ་ཡ་ཡོད་ར། ཁོ་ལྟད་མོ་ཞེ་པོ་ལྟ་གི་རེད། དེ་ཁོ་ནམ་རྒྱུན་བྱེད་ཀྱི་ཡོད་པའི་དོན་དག་རེད་བ། ཁོ་ལྟད་མོ་ཞེ་པོ་ལྟ་གི་རེད་ལབ་ཡ་དེ་ཨ་ནི་དེ་འདྲ་ཅིག་ལབ་དགོས་རེད་ད་ལོ། He watches a lot of movies. ཨ་ནི་གལ་སྲིད་ང་ཚོ་ལྟད་མོ་ཞེ་པོ་ལྟ་གི་རེད་ལབ་པ་ཡིན་ན། ང་ཚོ་ལྟད་མོ་ཞེ་པོ་ལྟ་གི་ཡོད་ལབ་པ་ཡིན་ན། we རེད་བ། བྱེད་པ་པོ་we རེད་བ། We watch a lot of movies. དེར་གཅིག་པ་གཅིག་རྐྱང་བྱས། ད་ཁྱད་པར་ག་རེ་འདུག་དེ་དག་ཆ་ལ་ཁྱད་པར་དེ་འདི་ལ་ཤོར་གྱི་འདུག་ཨ། འདི་ལ་དེ་he ཡོད་དུས་watches སླེབས་སོང་། འདི་ལ་we ཡོད་དུས་watch སླེབས་སོང་ཨ། འདི་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། ད་བྱེད་པ་པོ་གི་ཐོག་ནས་ཨ་ནི་ཁྱད་པར་ཤོར་རེད་ཅེས་འདུག་ཨ། He watches a lot of movies. ཁོས་ལྟད་མོ་ཞེ་པོ་ལྟ་གི་རེད། མི་དེ་ལྟད་མོ་ཞེ་པོ་ལྟ་གི་རེད། ཨ་ནི་ང་ཚོ་ལྟད་མོ་ཞེ་པོ་ལྟ་གི་ཡོད། དེ་ནི་དེ་ག་ནང་བཞིན་གྱི་ཁྱེད་རང་ལྟད་མོ་ཞེ་པོ་ལྟ་གི། ང་ལྟད་མོ་ཞེ་པོ་ལྟ་གི་ཡོད་ལབ་པ་ནི་དེ་ལ་I། འདི་གི་ཚབ་ལ་I སླེབས་ཀྱི་རེད་བ། I སླེབས་དུས་དེ་ན་I དེ་ང་ཚོ་ག་རེ་འདི་ཐོབ་ས་རེད་བ། am ཐོབ་ས་ཡིན་ཙང་དེ་ལ་ང་ཚོ་is ཐོབ་ཀྱི་མེད་བ། མེད་པ་ཡིན་ཙང་དེ་ལ་watch དག་ཆ་དེ་ག་རང་དེ་རེད་བ། ད་དེ་ནས་es དང་s སྦྱར་དགོས་དེ་ནམ་རྒྱུན་ང་ཚོ་is ཐོབ་ས་གི་དེ་ཚོ་གཅིག་པོ་རེད་ད་ལོ། དེ་ནས་དེའི་རྗེས་ལ་ང་ཚོ་གཞན་པ་ག་རེ་འདུག་ཟེར་བ་ཡིན་ན། She kisses her children every morning. ད་འདི་kiss ཟེར་བ་ར། kiss། kiss དེ་ལ་ང་ཚོ་last ལ་ss འདུག ss ཡོད་དུས་འདི་ཚབ་ལ་es སྣོན་ལ་སོང་། She kisses. འདི་ལ་ཚིག་དངོས་གནས་དེ་ཀློག་པ་ཡིན་ན། ཚིག་དངོས་གནས་ཁོ་རང་གི་འདི་ཀློག་པ་ཡིན་ན་kiss རེད་བ། འདིའི་རྗེས་ལ་ཨ་ནི་es ཅིག་སྣོན་དུས་kisses ཆགས་ཀྱི་རེད་བ། She kisses her children every morning. མོས་ཞོགས་པ་རྟག་པར་མོ་རང་གི་ཕྲུ་གུ་ལ་ཨ་ནི་སྤོ་བྱེད་ཀྱི་རེད་ད། སྤོ་བྱེད་ཀྱི་རེད་ད། Every morning. ཞོགས་པ་རྟག་པར། Her children. མོ་རང་གི་ཕྲུ་གུ། མོའི་ཕྲུ་གུ། She kisses. མོས་སྤོ་སྤྲད་ཀྱི་རེད། མོ་རང་གི་ཕྲུ་གུ་ལ་ག་དུས། Every morning. འདིའི་རྗེས་རེད་བ། ད་གལ་སྲིད་དེ་ག་རང་དེ། ང་ག་དུས་ཡིན་ན་ང་རང་གི་ཕྲུ་གུ་ལ། ད་ག་རེ་ཟེར་དགོས་རེད་ཡ། ཁྱེད་ག་དུས་ཡིན་ན་ཁྱེད་རང་གི་ཕྲུ་གུ་ལ་སྤོ་སྤྲད་ཀྱི་འདུག་ཟེར་ནས་ལབ་འོ་ན་འདི་ལ་you སླེབས་ཀྱི་རེད་བ། You kiss ཨ་ནི་your children every morning. དེ་འདྲ་ཞིག་ལབ་པ་ཡིན་ན། ད་འདི་ལ་བསམ་བློ་བཏང་བ་ན་དེ་ལ་you སླེབས་སོང་ཨ། you དེ་ང་ཚོ་ག་རེ་རེད། are ཐོབ་ས་རེད་བ། are ཐོབ་ས་ཡིན་ཙང་ང་ཚོ་s སྣོན་དགོས་མེད་བ། དེ་ནི་ཁ་ཐུག་kiss ཟེར་ནས་དེ་ག་རང་འགྲོ་ཡ་རེད། དག་ཆ་དེ་དེ་ག་རང་མ་གཏོགས་དེ་ལ་བསྒྱུར་བཅོས་བཏང་དགོས་མི་འདུག་ཨ། ད་དེ་ལ་she སླེབས་དུས་ང་ཚོ་དག་ཆ་ལ་འགྱུར་བ་བཏང་དགོས་འདུག་གལ་སྲིད་he སླེབས་པ་ཡིན་ན་འགྱུར་བ་བཏང་དགོས་རེད། it སླེབས་པ་ཡིན་ན་བཏང་དགོས་རེད། this སླེབས་པ་ཡིན་ན་བཏང་དགོས་རེད། that སླེབས་པ་ཡིན་ན་བཏང་དགོས་རེད། བཀྲ་ཤིས་སླེབས་ན་བཏང་དགོས་རེད། དོན་གྲུབ་སླེབས་ན་བཏང་དགོས་རེད། བཀྲ་ཤིས་དང་དོན་གྲུབ་གཉིས་ཆ་སླེབས་ན་བཏང་དགོས་མ་རེད། མང་ཚིག་རེད་བ། འོ་དེ་ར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 ེ་ཉུང་ཚིག་སླེབས་པ་ཡིན་ན་བཏང་དགོས་རེད། ཡང་ཉུང་ཚིག་ཆ་ཚང་ལ་གོ་རེད་ལབ་དུས་ངས་ཡང་བསྐྱར་ཡང་བསྐྱར་ལབ་ཀྱི་ཡོད་དེ་རེད་བ། འཛིན་གྲྭ་ནང་ལ་ཉུང་ཚིག་ཆ་ཚང་ལ་གོ་རེད་ལབ་དུས་མི་གོ་ཨ། I དང་you གཉིས་ཉུང་ཚིག་རེད་ཟེར་ན་དེ་གཉིས་ལ་གོ་མ་རེད། ཁོ་རང་གཉིས་དམིགས་བསལ་རེད་ཟེར་ནས་འགྲོ་ས་ཡིན་པ། འོ་དེ་ཚོ་གོ་མ་འགྲོ་བ་བྱས། ད་དེ་ངས་དཀྱིལ་མ་དཀྱིལ་མ་ནས་ཡང་བསྐྱར་ཡང་བསྐྱར་ཅིག་ལབ་ཡོང་གོ་ཁྱེད་ཚོ་ལ། གལ་པོ་ཆེ་ལ་ནན་ཏན་གྱིས་འབད་ཟེར་ན་ད་དེ་འདྲ་ཅིག་ནས་ཕན་ཐོགས་ཅིག་སླེབས་ཡོང་བསམ་བསམ་འགྲོ་ཅིག་རེད་བ། ད་དེའི་རྗེས་ལ་དེ་ནས་ཚིག་ད་དུང་ཅིག་འདུག་ཨ། This book teaches you English grammar. Teach. Teach ཟེར་ན་བསླབ་པ། གལ་སྲིད་དེ་ལ་es བརྒྱབ་དུས་teaches། ཀློག་སྟངས་དེ་teaches. This book teaches you English grammar. དེབ་འདིས། ད་དེ་བྱེད་པ་པོ་ག་རེ། དེབ་འདིས། དེབ་འདི་he མ་རེད། she མ་རེད། it མ་རེད་བ། ཡིན་ན་ཡང་ག་རེ། བྱེད་པ་པོ་ཉུང་ཚིག་གི་བྱེད་པ་པོ་ཅིག་ཡིན་ཙང་ང་ཚོ་འདི་ལ་ག་རེ། es དེ་སྦྱར་དགོས་རེད་བ། This book. དེབ་འདིས། teaches you. དེབ་འདིས་ཁྱོད་ལ་སློབ་ཀྱི་རེད། ག་རེ་བསླབ་ཀྱི་རེད་ཟེར་བ་ཡིན་ན། English grammar. This book. དེབ་འདིས་ཁྱོད་ལ་ཨིན་ཇི་གི་བརྡ་སྤྲོད་བསླབ་ཀྱི་ཡོད་རེད་ད། བརྡ་སྤྲོད་བསླབ་དགོས་རེད་ལ། English grammar ཟེར་ན་བརྡ་སྤྲོད་རེད་བ། ད་གལ་སྲིད་འདི་དེབ་གཉིས་ཀྱི་སྐོར་ལ་སྐད་ཆ་བཤད་དགོས་ན། དེབ་འདི་གཉིས་ཀྱིས་ཁྱོད་ལ་ཨིན་ཇི་གི་བརྡ་སྤྲོད་སློབ་ཀྱི་རེད་ལབ་པ་ཡིན་ན། ཡང་འདི་ལ་ཡང་དག་ཆ་ཁག་ཁག་རེད་ད་ལོ། དཔེར་ན་དེབ། these book, these ལབ་དུས་འདི་ཚོ་ལབ་དགོས་ར། These books. དེབ་འདི་ཚོས། teach འདི་ལ་T་གཅིག་པོ་རེད་ལོ། CH་T་གཅིག་པོ་རེད་མ་གཏོགས་འདི་ES་དེ་གོ་གི་མ་རེད། ག་ཟེར་ན། བྱེད་པ་པོ་མང་ཚིག་རེད་དོ། These book teach you. དེ་ནི་གཅིག་པ་གཅིག་རྐྱང་རེད་བ། འདི་ནི་English grammar. English grammar. འདི་ནི་ཅན་འགྲོ་རེད་བ། ཨོ་འདི་ནི་ཅན། འདི་ཚོ་མགོ་འཁྲུག་མ་དགོས་པ་བྱེད་ར། ད་འདི་རྗེས་ལ་ད་དུང་ང་ཚོ་ཚིག་གཅིག་འདུག་བ། My mechanic. Mechanic ཟེར་དུས་ད་འདི་mechanic་ཟེར་དུས་ཚིག་འདི་ག་ནས་ཟེར་དགོས་རེད་ཟེར་ན་མ་ཤིན་ནས་སླེབས་ཀྱི་རེད་བ། མ་ཤིན་ནས་སླེབས་ཀྱི་རེད། མ་ཤིན་ཟེར་ན་ང་ཚོ་འཕྲུལ་ཆས་ཀྱི་རིགས་ལ་གོ་ར། འཕྲུལ་ཆས་ཀྱི་རིགས་འཕྲོ་བརླག་ཤོར་བ་ཡིན་ན་འདི་བཟོ་མཁན་དེ་ལ། འཕྲུལ་ཆས་རིགས་དེ་ཚོ་ཚང་མ་ཕར་ཡར་མར་འཁྲུག་སོང་བ་ཡིན་ན་འདི་ཕར་སྒྲིག་མཁན་དེ་ལ་mechanic་ཟེར་གྱི་རེད། དེ་འདྲ་འཕྲུལ་ཆས་ཀྱི་རིགས་ལས་ཀ་བྱེད་མཁན་རེད་བ། འོ། འདི་ཚོ་ལ་mechanic་ཟེར་གྱི་རེད། Fixes my car. Car་ཟེར་དུས་མོ་ཊ་རེད་བ། ཨ་ནི་ངའི་mechanic་དེ་གིས་ཨ་ནི་ངའི་མོ་ཊ་ནམ་རྒྱུན་བཟོ་གི་རེད། མོ་ཊ་འཕྲོ་བརླག་འགྲོ་བ་ཡིན་ན་བཟོ་གི་རེད་ལབ་ཀྱི། Fix་ལབ་དུས་ང་ཚོ་fix་ཟེར་ན་གོ་ཡ་མང་པོ་ཡོད་རེད་བ། Fixes་ལབ་ན་འགྲིག་པ་བྱས། ལྷུ་སྒྲིག་པ་བྱས། བཟོས་པ་བྱས། དེ་ག་ནང་བཞིན་གྱི་ཡང་གཞན་པ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན་ཨ་ནི་གཏན་འཇགས་ཟེར་ནས་གོ་ཡ་མང་པོ་ཅིག་རེད་བ། ད་ཚིག་ཁོ་རང་fix་རེད་བ། འདི་ལ་X་གི་མཚམས་བཞག་རྒྱུ་ཡོད་དུས་འདི་ལ་ག་རེ་ལ་ང་ཚོ་ES་བསྣན་ན་སོང་བ་ད་གི་རྩ་བའི་གི་ཁྲིམས་ཅིག་ཡོད། འོ་དེ་འདྲ་ཅིག་རེད། ད་གལ་སྲིད་ཀྱི་འདིའི་བརྗོད་པ་དེ། གལ་སྲིད་ཁྱོད་ལ་ད་འདི་mechanic་དེ་འདི་ལས་ཀ་བྱེད་མཁན་དེ་གཉིས་ལས་མང་བ་ཡོད་ན་my mechanics་S་སྦྱར་ནས་འགྲོ་བ་ཡིན་ན། ཨ་ནི་my mechanics་ངའི་དེ་ལས་ཀ་བྱེད་མཁན་དེ་ཚོའི་གི་ལབ་པ་ཡིན་ན་དེ་ཚོ་ལ་ད་མང་ཚིག་རེད་བ། དེ་ནི་ཡང་དེ་ES་དེ་བསྣན་དགོས་མ་རེད། My mechanics fix my car་ཟེར་ནས་དེ་འདྲ་ཅིག་འགྲོ་ཡ་རེད། ཨོ་ཡ། ད་འདི་ཚོ་མགོ་མ་འཁྲུག་པ་བྱས་ནས་འགྲོ་ཡ་དེ་རེད། ད་ང་ཚོ་སྡེ་ཚན་གཉིས་འགྲོ་སོང་ཨ། ཁྲིམས་ཀྱི། ད་རྫོགས་ཡིན་ཟེར་རོ། ཨོ་དེ་ནི་ད་རྫོགས་འདུག་བ་དེ་སློབ་ཚན་དེ། ཨོ་ཡ། ད་སློབ་ཚན་འདི་ནི་ཕར་རྫོགས་འདུག་ད་ངས་འདི་ནི་ཕར་སྡོམ་འགྲོ་ཞིག་སློབ་ཚན་འདི་སྡོམ་ཅིག་བརྒྱབ་ནས་ང་ཚོ་མཚམས་བཞག་ན་ར། དགོངས་དག་ད་དེ་རིང་སློབ་ཚན་ཏོག་ཙམ་རིང་པོ་ཆགས་སོང་། ད་ང་ཚོ་ད་ལྟ་བ་རྐྱང་པ་གི་བརྗོད་པ་དེ་ང་ཚོ་ག་བ་ལ་བེད་སྤྱོད་བཏང་ཡས་རེད་ལབ་དུས། ནམ་རྒྱུན་ཡོངས་གྲགས་སུ་ང་རང་ཚོ་གི་གོམས་གཤིས་ག་རེ་ཡོད་བྱས། གོམས་གཤིས་ག་རེ་ཡོད། ལས་ཀ་ག་རེ་བྱེད་ཀྱི་ཡོད། འདིའི་སྐོར་ལ་ལབ་ཡས་རེད། ང་ཟ་གི་ཡོད། ང་འགྲོ་གི་ཡོད། ང་འཐུང་གི་ཡོད། ང་ཉལ་གི་ཡོད། དུས་ཚོད་དེ་ངེས་ཅན་ཅིག་མ་ཡིན་པ་ཅིག་དུས་རྒྱུན་གྱི་དུས་ཚོད། ནམ་རྒྱུན་ཆུ་ཚོད་6་པའི་ཐོག་ནམ་རྒྱུན་གཟའ་ཉི་མའི་ཐོག་ནམ་རྒྱུན་དགོང་མོ། ནམ་རྒྱུན་ནམ་རྒྱུན་ནམ་རྒྱུན་ལབ་ཡ་ཅིག་ཡོད་རེད་བ། འོ་དེ་འདྲ་གི་དུས་ཚོད་རེད། བེད་སྤྱོད་བཏང་ཡ་ཅིག་རེད་བ། དེ་ནི་ད་སྡེ་ཚན་འདིའི་གི་ནང་ལ་གཅིག་པོ་དེ་ཨ་ནི་བྱེད་པ་པོ་མང་ཚིག་དང་ཉུང་ཚིག་གཉིས་ཀྱི་བར་དག་ལ་དག་ཆ་ཁྱད་པར་ཡོད་པ་ཅིག་རེད་བ། དག་ཆ་ཁྱད་པར་ཡོད་པ་དེ་ཡང་S་རྐྱང་པ་བསྣན་དགོས་ཡ་ཅིག་དང་IES་བསྣན་དགོས་ཡ་ཅིག་དང་ཨ་ནི་ES་བསྣན་དགོས་ཡ་ཅིག་དེ་འདྲ་རིགས་མང་པོ་ཅིག་རེད་བ། ཨ་ནི་མཚམས་མཚམས་དག་ཆ་གི་ནང་ལ་Y་དོར་དགོས་ཡ་རིགས་ཅིག་དང་དོར་མི་དགོས་པའི་རིགས་ཅིག་དང་། འདི་ཚང་མ་གི་སྡེ་ཚན་དེ་ང་ཚོ་འགྲོ་སོང་ཨ། འོ་འདི་འདྲ་འགྲོ་ཅིག་རེད། དེ་ནི་འདི་ཚོ་ལ་ཁྱེད་ཚོ་གིས་ཡག་པོ་བྱས་ནས་བལྟ་ནས་དེ་ནི་བརྙན་ཐུང་དེ་ཡག་པོ་བྱས་ནས་ལྟ། ཟིན་བྲིས་བཀོད། འོ་འདི་འདྲ་བྱས་ནས་སྦྱང་རོགས་གྱིས། ཡང་ཟིན་བྲིས་མ་བཀོད་པ་ཡིན་ན་དེ་འདྲ་རང་ཅིག་བལྟ་བསྡད་པ་ཡིན་ན་ཏན་ཏན་ཤེས་ཡ་དཀའ་ལས་ཁག་པོ་རེད་བ། ཟིན་བྲིས་བཀོད་ནས་སྦྱང་བ་ཡིན་ན་ཏན་ཏན་ཡག་པོ་ཤེས་ཀྱི་རེད་དྲན་གྱི་འདུག་དེ་ནི་དགོངས་དག་ད་ང་ཚོ་དེ་འདྲ་དེ་རིང་འདི་ལ་ནང་ལས་ཡོད་རེད་བ། ནང་ལས་དེ་བརྗེད་སོང་ཡ། ཡ་ད་ནང་ལས་དེ་འདི་ནི་པ་ཅིག་ནང་ལས་དེ་ངས་འདི་ནས་ཅིག་ངོ་སྤྲོད་ཞིག་བྱེད་དགོས་རེད་བ། ད་འདི་རེད་དེ། ནང་ལས་དེ་ང་དེ་རིང་ལབ་རྒྱུ་བརྗེད་སོང་། ད་དེ་རིང་ཏོག་ཙམ་རིང་པོ་ཆགས་འདུག་ཡ། ད་quiz present simple positive། ད་དེ་རིང་ང་ཚོ་སྦྱང་ཡ་དེ་positive་གཅིག་པོ་རེད་ད་ལོ། སྒྲུབ་ཚིག་གི་གཅིག་པོ། འདི་ནང་ལ་དགག་ཚིག་ཡོད་རེད། འདྲི་ཚིག་ཡོད་རེད། དེ་ཚོ་རིང་ང་ཚོ་རྩ་རང་ནས་སྦྱང་ཡོད་མ་རེད་ད་ལོ། དེ་རིང་འདི་ནང་ལ་ང་ཚོ་སྒྲུབ་ཚིག་གི་རིགས་གཅིག་པོ་སྦྱང་བཞག་ཡོད་རེད། My brother go to, goes to, goes to college in New York. ངའི་ཅོ་ཅོ་ནིའུ་ཡོག་ལ་མཐོ་སློབ་འགྲོ་གི་རེད་ད། ནིའུ་ཡོག་ནང་ལ་ནི་མཐོ་སློབ། ནིའུ་ཡོག་ནང་གི་མཐོ་སློབ་འགྲོ་གི་རེད་ད་ཟེར་དུས་ག་རེ་ད། Go ཡིན་ས་རེད་པས། Goes ཡིན་ས་རེད། Goes ཡིན་ས་རེད། ག་རེ་ཡིན་ས་རེད་བ། Goes ག་རེ་ཡིན་ས་རེད། འདི་ནང་ནས་འདི་རྒྱག་དགོས་ཀྱི་རེད་བ། ད་གཅིག་དེ་ངས་འདི་ནས་འདི་བྱས་བཞག་གོ། འདི་ཉུང་ཚིག་རེད་བ། My brother ཟེར་དུས་ཉུང་ཚིག་ཡིན་ཙང་། ཨ་ནི་འདི་ཁོ་རང་རྩ་བའི་གི་དག་ཆ་དེ་སླེབས་ཀྱི་མ་རེད། S་ཡོད་པའི་གི་རིགས་ཅིག་སླེབས་ཡིན་པ་རེད་བ། ད་འདི་གཉིས་ནང་ནས་འདི་རེད། འདི་རེད། ཡ་ག་རེ་ཡིན་ས་རེད། ད་ད་གིན་ག་ལབ་སོང་། ང་ཚོ་དག་ཆ་གི་མཇུག་དེ་ལ་O་ཡོད་པ་ཡིན་ན་དེ་ལ་ES་བསྣན་མ་ལབ་སོང་ཨ། S་གཅིག་པུ་གིས་འགྲིག་གི་མེད་བ། དེ་བཞིན་དེ་ལ་GOES goes ལབ་དེ་སླེབས་ཀྱི་རེད། My brother goes to college in New York. College དེ་ཚོ་མཐོ་སློབ་ཟེར། དགོངས་དག་དེ་རྗེས་ད་གཉིས་པ་དེ། ད་འདི་དང་པོ་དེ་ངས་ལན་རྒྱག་ཡོད། ད་གཉིས་པ་དེ་ལན་རྒྱག་གི་མ་རེད་ད་ལོ། ཁྱེད་རང་ཚོ་རྒྱག་དགོས་རེད་ད་ལོ། I like, likes, likes to play tennis. Tennis ཟེར་ན་ང་ཚོ་བོལ་དེ་འདྲ་ཅིག་བྱས་བྱ་སྒྲོ་འདི་རྩེད་ཆས་དེ་བྱ་སྒྲོ་འདྲ་ཅིག་ཡོད་པ་བྱས། ཨ་ནི་རྒྱབ་རྩ་དེར་བོལ་བྱ་སྒྲོ་མ་ཡིན་པ་ཅིག་བོལ་ཡོད་རྒྱུ་ཅིག་འདུག་བ། བོལ་ལྗང་གུ་ཡོད་རྒྱུ་ཅིག་འོ་དེ་ལ་ཨ་ནི་tennis ཟེར་གྱི་རེད། འདི་རྩེད་མོ་དེ་ལ་རེད་བ། དེ་ག་ནང་བཞིན་གྱི་འདི་ཀྲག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 ་ཟེར་འདི་ལ་ཡང་tennis ལབ་ན་འགྲིག་གི་རེད། I like to play tennis. I likes to play tennis or I likes to play tennis. དེ་ནང་ན་ག་རེ་ཡིན་ཟེར་ན་ང་རྩེད་མོ་འདི་རྩེ་ལ་དགའ་བོ་ཡོད། དགའ་གི་ཡོད་ལབ་དུས་ད་ལྟ་བ་རྐྱང་པ་རེད་བ། I like ཡིན་ས་རེད། Likes ཡིན་ས་རེད། Likes ཡིན་ས་རེད། འདི་ལ་འདི་བྱེད་པ་པོ་དེ་ལ་བལྟ་དགོས་ད་ལོ། འདི་བྱེད་པ་པོ་དེ་is ཐོབ་ས་རེད་འདུག་མ་རེད་འདུག་འདི་བྱེད་པ་པོ་དེ་is ཐོབ་ས་ཡིན་ན་ང་ཚོ་s གི་རིགས་དེ་འགྲོ་དགོས་ར། Is ཐོབ་ས་མེད་པ་ཡིན་ན་s རིགས་འགྲོ་དགོས་མ་ར། ཨ་ནི་s ད་ལྟ་དེ་ལ་རིགས་གཉིས་འདུག་བ། དེ་ལ་རེད་བ། དེ་འདྲ་ཞིག་ནི་s གཅིག་དང་དེ་འདྲ་ཞིག་s རིགས་གཅིག་འདུག་འདི་གཉིས་ག་རེ་ཡིན་ས་རེད། དེ་སོ་སོ་བྲིས་དགོས་ད་ལོ། ཨ་ནི་མཆན་ནང་ལ་བརྒྱབ་པ་ལོ། ཡིན་གཅིག་མིན་གཅིག་མཆན་ནང་ལ་ཨང་ཀི་དང་པོ་གཉིས་པ་བརྒྱབ་ནས་མཆན་ནང་ལ་བརྒྱབ་རོགས་བྱེད་ཨ་ལོ། དེ་ནི་གསུམ་པ་དེ་ལ་my friends། ད་ངའི་གྲོགས་པོ་ཚོ་ལ་སོང་། དེ་ལ་friends ལ་s བརྒྱབ་སོང་། གྲོགས་པོ་ཚོ་རེད། ད་དེ་གྲོགས་པོ་ཚོ་གྲོགས་པོ་གཅིག་མ་རེད་ད་ལོ། ངའི་གྲོགས་པོ་ཚོ་walk, walks, walks to school every day. ངའི་གྲོགས་པོ་ཚོ་སློབ་གྲྭ་སླེབས་དུས་ཉི་མ་རྟག་པར་སློབ་གྲྭ་ལ་གོམ་པ་སྤོས་ནས་འགྲོ་གི་རེད་ད། ད་སློབ་གྲྭ་འགྲོ་སྟངས་མང་པོ་ཡོད་ར། སྦག་སྦག་ཞོན་ནས་འགྲོ་ཡ་རེད། མོ་ཊ་ལ་འགྲོ་ཡ་རེད། བྷས་ལ་འགྲོ་ཡ་རེད། ངའི་རོགས་པ་ཚོ་ག་དུས་ན་སློབ་གྲྭ་ལ་གོམ་པ་རྒྱག་ནས་སླེབས་ཀྱི་རེད་ཟེར། གོམ་པ་རྒྱག་ནས། གོམ་པ་རྒྱག་གི་རེད་ལབ་དུས་ད་ག་རེ་ཡིན་ས་རེད། Walk, walks, walks རེད་བ། འདི་ནང་ལ་ད་གལ་སྲིད་ད་འདི་བྱེད་པ་པོ་མང་ཚིག་རེད་བ། མང་ཚིག་ཡིན་ས་རེད། ད་s ད་s ད་ཡོད་པ་རེད་བ། འདི་ནང་ནས་འདི་ཡིན་ས་རེད། འདི་ཡིན་ས་རེད། གལ་སྲིད་འདི་ཡིན་པ་ན་es བརྒྱབ་འདུག་བ། མཇུག་གུ་དེ་ལ་ད་གི་es བརྒྱབ་ས་དེ་ནང་ལ་འདི་འདྲའི་གི་རིགས་ཅིག་འདུག་མི་འདུག་རེད་བ། ཨོ་དེ་འདྲ་འགྲོ་དོ་སྣང་བྱེད་ཡ་སུ་ཡིན། ད་བཞི་བ་དེ། བཞི་བ་དེ་ལ་ང་ཚོ་ག་རེ་ཡིན་ཟེར་བ་ཡིན་ན། Peter། Peter ཟེར་དུས་མི་གཅིག་གི་མིང་བྱས། Peter listens to news on radio. Peter གིས་ཨ་ནི་ང་ཚོ་རེ་ཌི་ཡོ་ནང་ལ། ད་རེ་ཌི་ཡོ་ལ་ནི་ག་རེ་རླུང་འཕྲིན་གྱི་ཅིག་ཉན་ཞིག་འདུག་ཨ། ག་རེ་ཞིག་འགྲིག་གི་འགྲིག་ནི་ཉན་ཞིག་ཨ། རེ་ཌི་ཡོ། ཨོ་དེ་ལ་རེ་ཌི་ཡོ་ལབ་ཀྱི་རེད། དེ་ནང་ལ་ཨ་ནི་གསར་འགྱུར་ཉན་གྱི་རེད། ད་གསར་འགྱུར་ཉན་གྱི་རེད་ལབ་དུས་ད་Peter དེ་བྱེད་པ་པོ་ལ་ལྟ་ནས་Peter དེ་མང་ཚིག་ཡིན་ས་རེད། ཉུང་ཚིག་ཡིན་ས་རེད། དེ་ནང་ལ་s ཐོབ་དགོས་ཡ་རེད་འདུག་མ་དགོས་ཡ་རེད་འདུག་གལ་སྲིད་s ཐོབ་ཀྱི་ཡོད་ན་s དེ་གཉིས་འདུག་ཨ། འདི་s དེ་རེད་པས། འདི་s དེ་རེད་པས། འདི་གཉིས་ནང་ནས་ག་འདྲ་རེད། ཨོ་འདི་གཅིག་འདི་གཅིག་བྱས། དེ་ནི་ལྔ་པ་དེ་Clara and Robert. Clara དང་Robert མི་གཉིས་འདུག་ཨ། Clara དང་Robert English at, studies English at night. Study English at night. Studies English at night. Clara དང་Robert གཉིས་ཀྱིས་ཨ་ནི་English at night. Study ལབ་དུས་སློབ་སྦྱོང་བྱེད་པ་ར། At night ཟེར་དུས་དགོང་མོ། ཨ་ནི་Clara དང་Robert གཉིས་ཨ་ནི་དགོང་མོ་ཨིན་ཇི་སྦྱང་གི་རེད་ལབ་དུས་ག་རེ་ཡིན་ས་རེད། དེ་མང་ཚིག་རེད། བྱེད་པ་པོ་མང་ཚིག་རེད་འདུག་ཉུང་ཚིག་རེད་འདུག་ད་ཨ་ནི་studies ཡང་གལ་སྲིད་s ཐོབ་དགོས་ཡ་རིགས་ཡིན་པ་ཡིན་ན་འདི་གཉིས་ནང་ནས་ག་འདྲ་རེད། འདི་རེད། འདི་རེད། ཨོ་འདི་འདི་ནང་ལ་རྒྱག་རོགས་བྱེད། དེ་ནས་དྲུག་པ་དེ། The baby when he is hungry, the baby cries ཟེར་རོ། The baby cries. ཕྲུ་གུ་དེ་cry, cries, cry, cries. འདི་ནང་ནས་ག་རེ་ཡིན་ས་རེད། ཁོ་གྲོད་ཁོག་ལྟོགས་དུས། ཕྲུ་གུ་དེ་གྲོད་ཁོག་ལྟོགས་དུས་ངུ་ཡི་རེད་ལབ་དུས། ཨོ་ཡ། Their apartment look very nice. Looks very nice. ཡང་ན་looks very nice. Apartment ཟེར་དུས་ཁོང་ཚོ་ཡི་ཁང་པ་བྱས། ཁོང་ཚོ་ཁང་པ་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག Looks ལབ་དུས་look དང་looks ཟེར་དུས་ལྟ་བ་ཡང་གོ་ཡ་རེད། མཐོང་བ་ལ་ཡང་གོ་ཡ་རེད་བ། ཁོང་ཚོ་ཡི་ཁང་པ་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག Very nice. དཔེ་ཡིད་དུ་འོང་བ་མཐོང་གི་འདུག་ཟེར་ལབ་དུས་look ཡིན་ས་རེད། Looks ཡིན་ས་རེད། Looks ཡིན་ས་རེད། Their བྱེད་པོ་འདི་རེད་བ། བྱེད་པ་པོ་their apartment. Their apartment ཟེར་ན་ཁོང་ཚོའི་ཁང་པ། ཁོང་ཚོའི་ཁང་པ་ལ། ཁོང་ཚོ་ལབ་དུས་ད་མང་ཚིག་ཡིན་པ་རེད་བ། ཁོང་ཚོའི་ཁང་པ་ལབ་དུས་མང་ཚིག་ཡིན་ས་རེད། ཉུང་ཚིག་ཡིན་ས་རེད། ཨོ་དེ་ལ་ད་ནི་འདི་ལ་འདི་ནང་ལ་རྒྱག་ཡ་རེད་ད་ལོ། འདིའི་རྗེས་ལ་we དེ། We clean our house every Sunday. We cleans our house every Sunday. We cleans our house every Sunday. གཟའ་ཉི་མ་རྟག་པར། གཟའ་ཉི་མ་རྟག་པར་ལབ་དུས་དུས་ཚོད་ངེས་ཅན་གཅིག་མ་རེད་བ། འདི་ལོ་རེ་རེ་ག་དུས་ན་ཡོད་པ་རེད་བ། གཟའ་ཉི་མ་རྟག་པར་དེ། གཟའ་ཉི་མ་རྟག་པར་འདི་ནས་ག་རེ་ཟེར་ན། ནམ་རྒྱུན་དུས་ག་འདྲ་ཞིག་ལ། དུས་རྒྱུན་གྱི་དུས་དེ་ང་ཚོ་དེ་ན་འདི་ནང་ལ་ད་ལྟ་བ་རྐྱང་པ་ནང་ལ་བེད་སྤྱོད་བཏང་ཆོག་རེད་བ། དེ་མ་གཏོགས་བཏང་ཆོག་མ་རེད། Every Sunday ལབ་དུས་གཟའ་ཉི་མ་རྟག་པར་ཞིག་ལབ་དུས་ནམ་རྒྱུན་ཡོད་བསྡད་པ་རེད། Every དགོངས་དག We clean our house every Sunday. གཟའ་ཉི་མ་རྟག་པར་རེ་བཞིན་ང་ཚོས་ཀྱིས་ང་རང་ཚོ་ནང་གཙང་མ་བཟོ་གི་ཡོད་ལ། བྱེད་པ་པོ་ག་རེ་འདུག་མང་ཚིག་རེད་འདུག་ཉུང་ཚིག་རེད་འདུག་ད་we ལབ་དུས་མང་ཚིག་ཡིན་པ་རེད་བ། མང་ཚིག་ལ་s ཐོབ་ཀྱི་རེད། ཐོབ་ཀྱི་མ་རེད། ར་ཐོབ་ཀྱི་ཡོད་ན་འདི་ཐོབ་ཀྱི་རེད། འདི་ཐོབ་ཀྱི་རེད། འོ་དེ་འདི་ནང་ལ་བྲིས་རོགས་གྱིས། དེ་ནི་Yo has two big black dogs. Yo have two big black dogs. Yo haves two big black dogs. ད་འདི་Yo ལ་ཨ་ནི་two ལབ་དུས་གཉིས། Big ཟེར་དུས་ཆེན་པོ། Black ཟེར་དུས་ནག་པོ། Dog ཟེར་དུས་ཁྱི། Yo ལ་ཁྱི་ནག་པོ་ཆེན་པོ་གཉིས་ཡོད་རེད་ད་ལབ་དུས། ཁོ་ལ་ འདི་ལ་ཨ་ནི་S་ཐོབ་དགོས་ཡ་རིགས་རེད་འདུག་ཡོད་ལབ་དུས་མང་ཚིག་རེད་ཉུང་ཚིག་རེད། S་ཐོབ་ཀྱི་ཡོད་ས་རེད་ཐོབ་ཀྱི་ཡོད་ས་མ་རེད། S་ཐོབ་པ་ཡིན་ན་འདི་ལ་S་གཅིག་འདུག་འདི་ལ་S་གཅིག་འདུག་འདི་གཉིས་ནང་ནས་ག་རེ་ཡིན་ས་རེད། ཨོ་ཡ། Has འདི་ན་has་དང་have ལབ་ནས་ཡོད་པ་ལབ་དགོས་རེད་བ། ཡོད་རེད་ཟེར་དུས་ཡོད་པ། ད་འདི་རྗེས་ལ་སུ་སན། སུ་སན watch lots of TV, watches lots of TV, watches lots of TV. སུ་སན་མི་གཅིག་རེད་བ། ཁོང་ལྟད་མོ་དཔེ་ལྟ་གི་རེད་ལབ་དུས་ལྟད་མོ་ཧ་ཅང་མང་པོ་བཏང་གི་རེད་ལབ་དུས་སུ་སན་འདི་མང་ཚིག་རེད་ཉུང་ཚིག་རེད། S་ཐོབ་ཀྱི་ཡོད་པ་ཡིན་ན་འདི་གཉིས་ནང་ནས་ག་རེ་ཐོབ་ས་རེད་རེད་བ། ད་གི་CH བྱ་ཚིག་གི་མཇུག་ལ་CH་ཡོད་པ་ཡིན་ན་བྱ་ཚིག་དངོས་གནས་དེ་འདི་རེད་བ། CH་ཡོད་པ་ཡིན་ན་འདིའི་མཇུག་གུ་དེ་ལ་S་སྣོན་སྟངས་དེ་ག་རེ་རེད། འོ་འདི་གི་ཁྲིམས་དེ་བསམ་བློ་བཏང་ནས་རྒྱག་ཡ་རེད། I always feel tired when I first wake up. I always feel tired when I first wake up. ང་རྟག་པར་རེ་ཞིག་ལངས་པ་དང་ལངས་པའི་སྐབས་དང་པོ་དེར་ལངས་པ་དང་ང་དཔེ་ཐང་ཆད་རྒྱུ་རེད། དཔེ་ཐང་ཐང་མེད་རྒྱུ་རེད། ཐང་ཆད་རྒྱུ་རེད་ཚོར་བ་སླེབས་ཀྱི་འདུག feel ལབ་དུས་ཚོར་བ་རེད་བ། ཨ་ནི་tired ལབ་དུས་ཐང་ཆད་པ། ཐང་ཆད་བསྡད་པ། ད་I always I རེད་འདུག་བྱེད་པ་པོ་I རེད་འདུག་ཡིན་དུས་དེ་ལ་S་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། མ་ཐོབ་པ་ཡིན་ན་I feel tired. I always feel tired when I first wake up. First ན་དང་ཤོས། Wake up ཟེར་ན་གཉིད་ལས་ཡར་སད་པ། གཉིད་ལས་ཡར་ལངས་པ། When I first wake གཉིད་ལངས་པའི་སྐབས་དེར་ཟེར་བ་རེད་བ། ཨ་ནི་S་ཐོབ་ཀྱི་ཡོད་ན་འདི་རེད་འདི་རེད། འདི་ཡིན་ས་རེད་འདི་ཡིན་ས་རེད་བ། དེ་འདྲའི་ཅིག་བྱས། ད་ནི་དེ་ནི་ད་དེ་ལ་ཐ་མ་ཞིག་འདུག Both Clara and Marina. Clara དང་མ་རི་ན་གཉིས་ཆ་ལ་སྐྲ་རིང་པོ་ཡོད་རེད་ལབ་དུས། Both Clara and Marina has long hair. Long hair ཟེར་དུས་སྐྲ་རིང་པོ། Both ཟེར་དུས་གཉིས་ཀ། གཉིས་ཀ་ཟེར་དགོས་རེད་བ། ནི་Clara དང་མ་རི་ན་གཉིས་ཀ་ལ་སྐྲ་རིང་པོ་ཡོད་རེད་ལབ་དུས་has ཡིན་ས་རེད། have ཡིན་ས་རེད། haves ཡིན་ས་རེད། S ཡོད་པའི་རིགས་ཡིན་ས་རེད། མེད་པའི་རིགས། S མེད་པ་ཡིན་ན་འདི་རེད་བ། ཡོད་ན་འདི་གཉིས་ནང་ནས་ག་རེ་རེད། ཨོ་ཡ། ད་དེ་འདྲ་ཅིག་ད་འདི་ལན་འདི་ཚོ་འདི་ནི་ནང་འདུག་ཨ། ཁྱེད་རང་ཚོ་ལྟ་ན་འགྲིག་གི་རེད་བ། ད་དང་པོ་འདི་ལན་ལ་མ་ལྟ་ནི་སོ་སོ་གིས་འབྲི་ཐུབ་པ་ཡིན་ན་དཔེ་ཡག་པོ་རེད། དེའི་རྗེས་ལ་ནི་ང་ཚོ་སློབ་ཚན་རྗེས་མ་ནང་ལ་ང་ཚོ་ད་འདི་འགྲོ་ཡ་རེད་དོ། ད་ལྟ་བའི་རྐྱང་པ་གི་དགག་ཚིག་དེ་འགྲོ་ཡ་རེད་དོ། རེད་བ། ཨ་ནི་ད་དེ་རིང་གི་སློབ་ཚན་དེ་དེ་ག་རང་བྱས། ཨ་ནི་ཡིན་གཅིག་མིན་གཅིག་མཆན་ནང་ལ་ནང་ལས་དེ་ཚོ་ཡིན་གཅིག་མིན་གཅིག་འབྲི་རོགས་བྱེད། ནང་ལས་མ་བྲིས་ཟིན་ཐོ་མ་བཀོད་པ་ཡིན་ན་ཕལ་ཆེར་ཤེས་ཡ་དཀའ་ལས་ཁག་པོ་རེད་བ། ཟིན་ཐོ་དེ་ཚོ་བཀོད་ནས་ཨ་ནི་ཡག་པོ་སྦྱང་རོགས་བྱེད་ཟེར་ཞུ་ཡ་ཡིན། ཚང་མ་ཐུགས་རྗེ་ཆེ། དེ་ནི་ང་ཚོ་སང་ཉིན་སློབ་ཚན་ནང་མཇལ་ཡོང་།